གསུམ། རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན་མཚན་མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་འཇུག་བྱའི་རང་བཞིན་བཤད་པ་ལ། འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་གསུམ་པ་ལ་རྩ་བའི་ས་བཅད་ལྔ། དེའི་ནང་ནས་ད་ལྟ་ཚུལ་ཁྲིམས་ཀྱི་ཕར་ཕྱིན་བཤད་པའི་སྐབས་དེ་ལ། རྩ་བའི་ས་བཅད་གཉིས། བག་ཡོད་བཤད་པ་དང་དྲན་ཤེས་བཞིན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དྲན་ཤེས་བཞིན་བཤད་པའི་སྐབས། དྲན་ཤེས་བཞིན་བཤད་པ་ལ། བསླབ་པ་སྲུང་བའི་ཐབས་སུ་སེམས་བསྲུང་བ། སེམས་བསྲུང་བའི་ཐབས་སུ་དྲན་ཤེས་བསྲུང་བ། དེ་ལྟར་རྒྱུད་ལ་སྦྱར་བར་གདམས་པ་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ། སེམས་བསྲུང་བའི་ཐབས་སུ་དྲན་ཤེས་བསྲུང་བའི་ཐབས་བཤད་པའི་སྐབས་དེ་ལ། བག་ཡོད་བསྲུང་བའི་ཐབས་བཤད་པ་དང་ཤེས་བཞིན་བསྲུང་བའི་ཐབས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཤེས་བཞིན་བསྲུང་བའི་ཐབས་བཤད་པའི་སྐབས། ཤེས་བཞིན་བསྲུང་བ་ལ། ཤེས་བཞིན་བྱ་བ་ཐམས་ཅད་ཀྱི་སྔོན་དུ་བཏང་བ། ལས་ཀ་ག་འདྲ་ཞིག་བྱས་པ་ནས་སྔོན་ལ་ཤེས་བཞིན་འགྲོ་དགོས་པ། ལྷན་ཅིག་ཏུ་འཇུག་པར་བྱ་བ་ཟེར་ལས་ཀ་དང་མཉམ་དུ་ཤེས་བཞིན་དགོས་ཀྱི་རེད་ཟེར་ནས་དེ་ནི་ལྷན་ཅིག་ཏུ་འཇུག་པར་བྱ་བ། ཤེས་བཞིན་བསྲུང་བའི་མཚན་ཉིད་བསྡུས་ཏེ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ལྷན་ཅིག་ཏུ་འཇུག་པར་བྱ་བ་ལ་རྩ་བའི་ས་བཅད་བཞི། སྒོ་གསུམ་གྱི་གནས་སྐབས་ལ་བརྟག་པ། བརྟགས་ནས་དབང་དུ་བྱ་བ། དབང་དུ་བྱས་ནས་སེམས་སྦྱང་བའི་སྤྱོད་པ་ལ་བསླབ་པ། བསླབ་པ་ཕུན་སུམ་ཚོགས་པར་གྱུར་པའི་ཡན་ལག་དང་ས་བཅད་བཞི་ཡོད་པའི་ནང་ནས། ཨ་ནི་གཉིས་པ། བརྟགས་ནས་དབང་དུ་བྱ་བ་ལ་རྩ་བའི་ས་བཅད་གསུམ། བྱ་མིན་ལྡོག་བྱ་བ་ལ་འཇུག་དེ་ལྟར་མི་བྱེད་པའི་གཉེན་པོ་བསྒོམ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་མི་བྱེད་པའི་གཉེན་པོ་བསྒོམ་པའི་སྐབས་དེ་ལ། དལ་འབྱོར་རྙེད་པར་བསམ་པ། རྙེད་པ་ལ་སྙིང་པོ་བླང་བ་དང་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་རྙེད་པ་ལ་སྙིང་པོ་བླང་བ་ལ། རྙེད་པ་ལ་སྙིང་པོ་བླང་བ་ཟེར་དུས། དལ་འབྱོར་རྙེད་དཀའ་ལས་ཁག་པོ་རེད་དེ། རྙེད་ཚར་གཅིག་རྙེད་པ་དེ་ད་བེད་སྤྱོད་གཏང་དགོས་རེད་ཟེར་བ་རེད། རྙེད་པ་ལ་སྙིང་པོ་བླང་བ་ལ་ས་བཅད་གཉིས་ཡོད་པའི་ནང་གཉིས་པ། རྙེད་པ་ལ་སྙིང་པོ་བླང་བ་ལ་ཡང་ས་བཅད་གཉིས། ལུས་ཀྱི་ངོ་བོ་ལ་ཆགས་བྱའི་སྙིང་པོ་མེད་པ། དེ་སྙིང་པོའི་ཆེད་དུ་གཅེས་བྱར་བསྟན་པ་ཟེར་དུས། ལུས་ཁོ་རང་རང་གི་རང་ཐོག་ལ་དགའ་དགོས་ཀྱི་རྒྱུ་མཚན་འདྲ་བོ་གང་ཡང་ཡོད་མ་རེད། དེ་ཤེས་ས་བཅད་དང་གཉིས་པ་དེ། དེ་སྙིང་པོའི་ཆེད་དུ་གཅེས་པར་བྱ་བ་ཟེར་དུས། གཅེས་པར་བསྟན་པ་ཟེར་དུས། ཡིན་ན་ཡང་ལུས་དེ། ཨ་ནི། སྙིང་པོ་ཟེར་ན་ད་ཆོས་ཀྱི་ཆེད་དུ། ལས་ཀ་ཐམས་ཅད་ཀྱི་སྙིང་པོ། ལུས་དེ་ཆོས་སྒྲུབ་པའི་ཆེད་དུ་བེད་སྤྱོད་གཏོང་དགོས་རེད་ཅེས་བཤད་པ་ཟེར་བ་རེད། དེས་ན་ད་འདི་བཤད་རེད། དེ་སྙིང་པོའི་ཆེད་དུ་གཅེས་པར་བསྟན་པ་ཟེར་ཏེ། ལུས་དེ་སྙིང་པོ་ཟེར་ན་ཆོས་ཀྱི་བྱ་བ། དགེ་བའི་བྱ་བ་སྒྲུབ་པའི་ཆེད་དུ། ཨ་ནི་གཅེས་པར་བསྟན་པ་ཟེར་ན་གཅེས་བྱར་བསྟན་པ་ཟེར་ན་བེད་སྤྱོད་བཏང་ཡ་ཡིན་པར་བཤད་པ་ཟེར་བ་རེད། ད་གཉིས་པ། མིའོ་ཅོག་གི་ལུས་འདི་ནི། བཀོལ་བར་བྱ་བ་ཉིད་དུ་ཟད། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱེད་ན། དེ་ཚེ་ཁྱོད་ཀྱིས་ཅི་ལྟར་ཅི་བྱར་ཡོད་ཅེས་པ་སྟེ། མིའོ་ཅོག་ཟེར་ན་མི་ཚང་མ་ཟེར་བ་རེད། མིའོ་ཅོག་ཟེར་མི་ཚང་མ། མི་ཚང་མའི་གཟུགས་པོ་འདི་ནི་ཟེར། མི་ད་སུའི་གཟུགས་པོ་ཡིན་ནའི་རེད། བཀྲ་ཤིས་ཀྱི་གཟུགས་པོ་ཡིན་ནའི་རེད། ནོར་བུའི་གཟུགས་པོ་ཡིན་ནའི་རེད། ཕུན་ཚོགས་ཀྱི་གཟུགས་པོ་ཡིན་ནའི། ཡང་ན་ལྷས་སྦྱིན་གྱི་གཟུགས་པོ། མཆོད་སྦྱིན་གྱི་གཟུགས་པོ། བྱམས་པའི་གཟུགས་པོ། ཉེར་སྦས་ཀྱི་གཟུགས་པོ་ལྟ་བུ། མིའོ་ཅོག་གི་ལུས་ཟེར། མི་ཚང་མའི་གཟུགས་པོ་འདི་ནི་ཟེར་བ་རེད། བཀོལ་བར་བྱ་བ་ཟེར། དགེ་བ་སྒྲུབ་པའི་ཆེད་དུ་བེད་སྤྱོད་བཏང་ཡ་ཙམ་རེད་དེ་རེད་ཟེར་བ་རེད། ད་ལས་ཀ་འདི་མ་གཏོགས་གང་ཡང་ཕན་ཐོགས་ཀྱི་ལས་ཀ་གང་ཡང་ཡོད་མ་རེད། བཀོལ་བར་བྱ་བ་ཟེར་ན། ལས་ཀ་བྱེད་དུ་བཅུག་ཡ་ཙམ་རེད་ཟེར་བ་རེད། ཟད་ཟེར་ན་ཙམ་པའི་དོན་དག་རེད་བ། རྐྱང་པ་ཞེས་པའི་དོན་དག་རེད། མི་སུའི་ལུས་ནི་མི་ཚང་མ་ལུས་འདི་ད་དགེ་བ་སྒྲུབ་པའི་ཆེད་དུ་བེད་སྤྱོད་གཏོང་ཡ་རྐྱང་པ་རེད། བེད་སྤྱོད་གཏོང་ཡ་ཙམ་རེད་དེ་བ་རེད། དེ་མ་ཡིན་པའི་ལས་ཀ་ཕན་ཐོགས་ཡོད་པ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་མིའི་ལུས་འདི་ལ་ཕན་ཐོགས་ཡོད་པའི་ལས་ཀ་གཅིག་བྱེད་རྒྱུ་རེད། འདི་ག་རེ་རེད་ཟེར་ན་དགེ་བ་སྒྲུབ་ཡས་དེ་རེད། དགེ་བ་བྱེད་བཅུག་ཡས་དེ་རེད། བཀོལ་བར་བྱ་བ་ཟེར་ན་བྱེད་དུ་བཅུག་པ། བྱེད་དུ་བཅུག་ཡ། བྱེད་དུ་བཅུག་ཡ་ཟེར་བ། མི་ཚང་མའི་གཟུགས་པོ་འདི་ནི་ཕན་ཐོགས་ཡོད་པའི་ལས་ཀ་གཅིག་རང་གིས་བྱས་ཡོད། འདི་ག་རེ་ཡོད་ཟེར་ན་དགེ་བ་སྒྲུབ་ཡས་དེ་རེད། བྱས་ཙང་མིའོ་ཅོག་གི་ལུས་བཀོལ་བར་བྱ་བ་ཉིད་དུ་ཟད་ཟེར་ན་མི་ཐམས་ཅད་ཀྱི་གཟུགས་པོ་ཡིན་ནས་བཟུང་ནས་ཨ་ནི་བཀོལ་བར་བྱ་བ་ཉིད་དུ་ཟད་ཟེར་ན་དགེ་བ་སྒྲུབ་པ་ལ་བེད་སྤྱོད་བཏང་ཡ་ཙམ་རེད་མ་གཏོགས་ཨ་ནི་དེ་ལས་ལོགས་སུ་གྱུར་པའི་ཕན་ཐོགས་ཡོད་པའི་ལས་ཀ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ལུས་འདི་ཐོབ་ཁག་པོ་རེད་དེ། ཡིན་ན་ཡང་ད་ཐོབ་ཚར་བ་ཁོ་སྙིང་པོ་ཆོས་ཀྱི་ཆེད་དུ་བེད་སྤྱོད་བཏང་དགོས་ཀྱི་རེད་ཟེར་བ་རེད། དེ་ནས་འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ཟེར། ད་ཆོས་སྒྲུབ་པའི་ཆེད་དུ་བེད་སྤྱོད་མ་བཏང་དེ་ནས་ཉར་བསྡད་པ་ཡིན་ན། དེ་ཐ་མ་ཐ་མ་སོ་སོ་བློ་ཕམ་འགྲོ་ཡ་མ་གཏོགས་གཞན་ཐབས་ཤེས་གང་ཡང་བྱེད་རྒྱུ་མེད་པའི་དུས་ཚོད་ཅིག་ཤར་གྱི་རེད་ཟེར་བ་རེད། ད་ད་ལྟ་གཟུགས་པོ་འདི་ཆོས་སྒྲུབ་པའི་ཆེད་དུ་བེད་སྤྱོད་མ་བཏང་། ཨ་ནི་གཅེས་པོ་བྱས་ནས་ཉར་བསྡད་པ་ཡིན་ན་ཟེར་བ་རེད། ཉི་མ་གཅིག་དེ་ནས་བརླག་འགྲོ་དུས་སེམས་ཕམ་ཡས་ཀྱི་གནས་ཚུལ་མ་གཏོགས་གཞན་དག་ལས་ཀ་བྱེད་ཡས་ཀྱི་དུས་ཚོད་མེད་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། ཁྱོད་ཀྱིས་བསྲུངས་ཀྱང་ནི་ཟེར་ན་སེམས་ཁྱོད་ཀྱིས་ཨ་ནི་ལུས་འདི་བསྲུང་། ལུས་འདི་བདག་པོ་བརྒྱབ། གཅེས་པོ་བྱས། དགེ་བ་སྒྲུབ་པའི་ཆེད་དུ་བེད་སྤྱོད་མ་བཏང་། དཔེ་མི་སྲིད་ཡག་པོ་ཅིག་ཉར་བཞག་པ་ཡིན་ན་ཡང་ཟེར་བ་རེད། འཆི་བདག་བརྩེ་བ་མེད་པ་ཡིས་ཟེར་ན། འཆི་བདག་བརྩེ་བ་མེད་པ་དང་འཆི་བདག་གཤིན་རྗེ་སྙིང་རྗེ་རྩ་ནས་མེད་མཁན་ཟེར། འཆི་བདག་གཤིན་རྗེ་སྙིང་རྗེ་རྩ་ནས་མེད་མཁན་ཁོ་ཧོབ་ཏུ་གང་སླེབས་ཡོང་ནས་འཕྲོག་ཟེར་ན། དབང་ཡོད་བྱས་ནས་འཁྱེར་འགྲོ་གི་རེད་ཟེར་བ་རེད། འཕྲོག་པ་ཟེར་ན་སྟོབས་ཀྱིས་ཁྱེར་བ་དོན་དག་རེད། སྟོབས་ཀྱིས་ཁྱེར་བ་ཟེར་ན་དབང་ཡོད་བྱས་ནས་དེ་ནི་འཁྱེར་འགྲོ་གི་རེད་ཟེར། དབང་ཡོད་བྱས་ནས་དེ་ནི་གཟུགས་པོ་དེ་འཁྱེར་ནས་སེམས་ཁྱོད་རྩ་ནས་དབང་ཡོད་བྱས་ནས་གཟུགས་པོ་ཁོ་འཁྱེར་ནས་དེ་ནི་ཤ་ཟ་ཡ་ལ་དགའ་བོ་ཡོད་མཁན་བྱ། ཤ་ཟ་ཡ་ལ་དགའ་བོ་ཡོད་མཁན་ཁྱི་དེ་ཚོ་ལ་སྦྱིན་ཟེར་ནས་སྤྲད་བཞག་གི་རེད་ཟེར་བ། དེ་སྤྲད་བཞག་པ་ཡིན་ན་དེ་སྤྲད་པའི་དུས་དེའི་ཚེ་ད་སྤྲད་པའི་སྐབས་སུ་ཟེར་བ། དེའི་ཚེ་ནི་སྤྲད་པའི་དུས་དེའི་ཚེ་སྤྲད་པའི་སྐབས་སུ་ཡིད་ཁྱོད་ཅི་བྱར་ཡོད་ཟེར། དེ་ཡིད་ཁྱོད་ལ་ག་རེ་བྱས་ཡོད་རེད་ད། སེམས་ཁྱོད་ལ་ག་རེ་བྱེད་རྒྱུ་ཡོད། བྱས་གང་ཡང་མ་རེད། སེམས་ཕམ་ནས་བསྡད་རྒྱུ་བློ་ཕམ་ནས་བསྡད་རྒྱུ་མ་གཏོགས་ཐབས་ཤེས་གཞན་དག་ཁྱོད་རང་ལ་གང་ཡང་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་དེ་ནི་ལུས་འདི་ལ་ཡོད་ཚད་ཐམས་ཅད་སྤྲད། ལས་ཀ་གང་ཡང་མ་བཅུག་ནས་དེ་ནས་ག་ཚོད་རེད་བསྡད་དེ་ཡག་པོ་གང་ཡང་ཡོད་མ་རེད་ཟེར་བ་རེད། འདི་དཔེ་དང་བཅས་པའི་སྒོ་ནས་ཤེས་དགོས་རེད། བྲན་གཡོག་བཀོལ་དུ་མི་བཏུབ་ལ་ཡང་། གོས་ལ་སོགས་པ་མི་སྦྱིན་ན་ཟེར། བྲན་གཡོག་ཟེར་ན་གཡོག་པོ་རེད་བ། གཡོག་པོ་དེ་ཚོ་ལས་ཀ་བྱེད་ཆེད་དུ་ཟས་དང་གོས་ཅུང་ཟད་ཙམ་སྤྲད་ན་འགྲིག་གི་ཡོད་རེད་ཟེར་བ་རེད། གཡོག་པོ་དེ་ཚོ་ལས་ཀ་བྱེད་ཆེད་དུ་ཨ་ནི་གླ་ཆའི་དོད་ལ་ཟས་དང་གོས་ཏོག་ཙམ་སྤྲད་བཞག་ན་འགྲིག་གི་ཡོད་རེད་ཟེར། ཡིན་ན་ཡང་བཀོལ་དུ་མི་བཏུབ་ཟེར། འདི་བཀོལ་དུ་མི་བཏུབ་ཟེར་དོན་དག་དེ་བཀོལ་དུ་མི་བཏུབ་ཟེར་ན། ཡིན་ན་ཡང་དེ་ལས་ཀ་ཡང་ཡག་པོ་མི་བྱེད་མཁན། ལས་ཀ་ཡག་པོ་མི་བྱེད་པའི་སྟེང་དུ་ཨ་ནི་ཟས་གོས་ཀྱི་གླ་ཆ་སྤྲད་ཀྱི་སྤྲད་ཀྱི་ལ་ཡུན་རིང་པོ་རང་རྩ་ལ་མི་སྡོད་མཁན་ད་དེ་འདྲ་ཅིག་རེད། བཀོལ་དུ་མི་བཏུབ་ཟེར་དེ་ལས་ཀ་ཡང་ཡག་པོ་མི་བྱེད་མཁན། ལས་ཀ་ཡག་པོ་མི་བྱེད་པའི་སྟེང་དུ་རྒྱུན་རིང་པོ་ཨ་ནི་སྦྱིན་བདག་རྩ་ལ་མི་བསྡད་མཁན་གཡོག་པོ་དེ་འདྲ་ཡིན་ན་ཟེར་བ་རེད། ཨ་ནི་སྦྱིན་བདག་གིས་གཡོག་པོ་དེ་གི་གནས་ཚུལ་དེ་ཤེས་ནས་ཨ་ནི་སྦྱིན་བདག་ཁོས་གཡོག་པོ་དེ་ལ་གོས་ལ་སོགས་པ་ཟས་དང་གོས་ལ་སོགས་པ་མི་སྦྱིན་ཟེར། ཟས་ལ་གོས་ལ་སོགས་པ་སྤྲད་ཀྱི་མ་རེད་ཟེར་བ་རེད། ད་ཁོ་ལ་སྤྲད་མ་སྤྲད་གང་ཡང་མ་ཁོ་དགའ་རོགས་བྱས་ན་ང་དང་མ་བསྡད་འགྲོ་མཁན་ཅིག་རེད་བསམ་ནས་སྤྲད་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ང་ཚོ་གཟུགས་པོ་འདི་ལ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ང་ཚོའི་གཟུགས་པོ་འདི་གཡོག་པོ་འདུག་གཡོག་པོ་དེ་ལས་ཀ་ཡག་པོ་མི་བྱེད། རྒྱུན་རིང་པོ་སྦྱིན་བདག་རྩ་ལ་མ་བསྡད་མཁན་དང་འདྲ་བ་རེད་དེ་རེད། དཔེ་དེ་བཞིན་དུ་ང་ཚོའི་ལུས་འདི་བསྙོད་ཟེར་ན་གསོད་པའི་དོན་དག་རེད་བ། གསོད་པ། ཁ་ལག་སྤྲད་ནས་ཟས་སྤྲད་ནས་དེ་ནི་གསོད་པ་ཡང་གསོད་པའི་དོན་དག་རེད་བ། ཨ་ནི་ང་ཚོའི་གཟུགས་པོ་དེ་ཟས་ཡོད་ཚད་ཐམས་ཅད་སྤྲད་ནས་གསོས། གོས་ཡོད་ཚད་ཐམས་ཅད་དེ་ནི་བསྐོན། དེ་འདྲས་བྱས་པ་ཡིན་ན་ཡང་ཟེར་བ་རེད། བསྙོད་ཟེར་ན་ད་གསོད་པའི་དོན་དག་རེད་བ། ལུས་འདི་ཟས་ཀྱིས་གསོས། གོས་ཀྱིས་བསྐོན། ཟས་ཡོད་ཚད་ཐམས་ཅད་ཁོ་ལ་སྤྲད། གོན་རྒྱུ་ཡོད་ཚད་ཐམས་ཅད་ཁོ་ལ་བསྐོན། ཨ་ནི་དེ་བྱས་པ་ཡིན་ན་ཡང་། གཟུགས་པོ་གཡོག་པོ་སྡུག་ཅག་དང་འདྲ་བར་ལས་ཀ་ཡང་ཡག་པོ་བྱེད་ཀྱི་མ་རེད་ལ། ཨ་ནི་གཡོག་པོ་སྡུག་ཅག་དེ་རང་རྩ་ལ་རྒྱུན་རིང་པོ་བསྡད་ཀྱི་མ་རེད། གཞན་དག་ཅིག་ལ་འགྲོ་གི་ཡོད་པ་ནང་བཞིན། ཨ་ནི་གཟུགས་པོ་འདི་ཡང་ནམ་ཞིག་གཞན་དུ་འགྲོ་གི་རེད་ཟེར་བ་རེད། རྟག་པར་སོ་སོ་མཉམ་དུ་བསྡད་ཀྱི་མ་རེད། ནམ་ཞིག་གཞན་དག་ལ། ནམ་ཞིག་གཞན་གྱི་རྩ་ལ་འགྲོ་གི་རེད་ཟེར་བ་རེད། དཔེར་ན་བྱ་དང་ཁྱིའི་རྩ་ལ་འགྲོ་བ་ནང་བཞིན་འགྲོ་གི་རེད་ཟེར་བ་རེད། དེ་འགྲོ་གི་ཡོད་ན། དེ་ནས་ཟེར་བ་རེད། དཔེར་ན་གཡོག་པོ་ལས་ཀ་ཡག་པོ་མི་བྱེད་མཁན་དེ་ནམ་ཞིག་འགྲོ་མཁན་ཡིན་ན། སྦྱིན་བདག་དེ་གིས་ཟས་དང་གོས་སྤྲད་ཀྱི་མ་རེད་བ། གོས་ལ་སོགས་པ་མི་སྦྱིན་སྤྲད། དཔེ་དེ་ནང་བཞིན་དངོས་གནས་བྱས་པ་ན་སེམས་ཁྱོད་ཀྱི་ཡིད་དེ་ལ་ད་ཟས་དང་གོས་དེ་ནས་སྤྲད་རུང་གི་མ་རེད་ཟེར་བ་རེད། ཁོ་ལས་ཀ་ནི་ཡག་པོ་བྱེད་ཀྱི་ཡོད་མ་གཟུགས་པོ་དེ། ནམ་ཞིག་ང་རང་རྩ་ལ་མ་བསྡད་ནས་གཞན་དག་ལ་འགྲོ་མཁན་རེད་དེ་བ་རེད། དེ་ནི་ད་ལྟ་ནས་ཟས་ཡོད་ཚད་ཐམས་ཅད་གོས་ཡོད་ཚད་ཐམས་ཅད་ག་རེ། ཟས་ཡོད་ཚད་ཐམས་ཅད་སྤྲད་དགོས་ཡས་ཡོད་མ་རེད་ཟེར། ཡིན་ན་ཡང་ང་ཚོའི་སེམས་དེ་གིས་ཟས་ཡོད་ཚད་ཁོ་ལ་སྤྲད། གོས་ཡོད་ཚད་ཁོ་ལ་བསྐོན་འདུག་གི་ཡོད་རེད་ཟེར། ད་འདི་འགྲིག་མི་འདུག་ཟེར་བ་རེད། ཁྱོད་ཀོ་ཅི་སྟེ་ཤ་ཐང་ཟོ། བྱས་ཙང་ཡིད་ཁྱོད་ཀོ་ཟེར་ན་ཡིད་ཁྱོད་ནི་ཟེར་བ། ཡིད་ཁྱོད་ནི་ཅི་སྟེ་ཟེར་ན་ཅིའི་ཕྱིར་ཞེས་པའི་དོན་དག་རེད་གསུངས་འདུག་བ། ཡིད་ཁྱོད་ནི་རྒྱུ་མཚན་ཅིའི་ཕྱིར་ན་ཤ་ཐང་ཟེར་ན། ཟས་གོས་དེ་རྫོགས་རྫོགས་ཀྱི་བར་དུ་ལུས་ཁོ་ལ་སྤྲད་ནས་གསོ། ཨ་ནི། ཐང་ཆད་ཆད་བར་དུ་ཨ་ནི་ཟས་གོས་སྤྲད་ནས་ལུས་ཁོ་གི་གཡོག་པོ་ག་རེ་བྱས་རྒྱུག་དགོས་རེད། དེ་འདྲས་བྱེད་དགོས་ཡས་ཡོད་མ་རེད་ཞེས་པའི་དོན་དག་རེད། འོ་ན་ག་འདྲ་བྱེད་དགོས་རེད། ད་ག་འདྲ་བྱེད་དགོས་དང་འདི་ལ་གླ་རྔན་བྱིན་ནས་ནི་ཟེར། ད་གཟུགས་པོ་འདི་ལ་གླ་རྔན་ཟེར་ན་དེ་རེད། གླ་ཆ། ལས་ཀྱི་རིན་པ་འདྲ་བོ། ལས་ཀ་བྱེད་པའི་གླ་ཆ་འདྲ་བོ་རེད། གཟུགས་པོ་འདི་ལ་ད་ ཆོས་དགེ་བ་སྒྲུབ་བཅུག་ལས་ཀ་དེ་ཆོས་དགེ་བ་སྒྲུབ་རྒྱུ་རེད། གཟུགས་པོ་འདི་ལ་ཆོས་དགེ་བའི་ལས་ཀ་སྒྲུབ་བཅུག་དགོས་རེད་ཟེར་བ་རེད། དེ་གི་གླ་རྔན་ཟེར་གླ་ཆའི་དོད་འདྲ་བོ་ཅིག་ལ་ཟས་ཅུང་ཟད་ཙམ་དང་གོས་ཅུང་ཟད་ཙམ་ཅིག་སྦྱིན་ཟེར་ན་སྤྲད་དགོས་རེད་ཟེར་བ་རེད། བྱས་ཙང་འདི་ལ་གཟུགས་པོ་འདི་ལ་གླ་རྔན་ཟེར་གླ་ཆའི་དོད་ཙམ་དུ་གླ་ཆའི་ཚབ་ལ། གླ་རྔན་ཟེར་གླ་ཆ་རེད། ལས་ཀྱི་ལས་ཀ་བྱེད་པའི་གླ་ཆ། བྱས་ཙང་གཟུགས་པོ་འདི་ལ་གླ་རྔན་དེ་ལས་ཀ་བྱེད་པའི་གླ་ཆ་ཟས་དང་གོས་ཅུང་ཟད་ཙམ་ཅིག་སྦྱིན་ཟེར་ཏོག་ཙམ་སྤྲད་ནས། ད་ནི་ཟེར་ན་ད་དེ་རིང་ནས་བཟུང་ནས། ཨ་ནི་ད་ནི་ཟེར་ན་ད་དེ་རིང་ནས་བཟུང་ནས་ཞེས་པའི་དོན་དག་རེད་བ། དེ་རིང་ནས་བཟུང་ནས་ཨ་ནི་བྱང་ཆུབ་སེམས་དཔའ་རང་གི་དོན་བྱེད་བཅུག་ཟེར་ན་བྱང་ཆུབ་སེམས་དཔའ་རང་གི་ལས་ཀ་དེ་བྱེད་བཅུག་དགོས་རེད་ཟེར་བ་རེད། བྱེད་བཅུག་ཟེར་ན་ད་སྐུལ་ཚིག་རེད་བ། དེ་ནས་བྱེད་བཅུག་ཤིག་ཞེས་པའི་དོན་དག་རེད་བ། བྱང་ཆུབ་སེམས་དཔའ་རང་གི་ལས་ཀ་དེ་དེ་ནས་སེམས་ཅན་གཞན་གྱི་དོན་བྱས་དེ་རེད། བྱས་ཙང་འདི་རང་གི་དོན་ཟེར་ན་བྱང་ཆུབ་སེམས་དཔའ་རང་གི་དོན། བྱང་ཆུབ་སེམས་དཔའ་རང་གི་ལས་ཀ། བྱང་ཆུབ་སེམས་དཔའ་རང་གི་ལས་ཀ་དེ་སེམས་ཅན་གཞན་གྱི་དོན་བྱས་དེ་རེད་བ། བྱས་ཙང་མདོར་ན་རང་གི་དོན་བྱེད་དུ་བཅུག་ཟེར་ན་དེ་ནི་ད་ལུས་འདི་ལ་ལུས་འདི་དེ་རིང་ནས་བཟུང་ནས་ལུས་འདི་ཨ་ནི་སེམས་ཅན་གཞན་གྱི་ལ་ཕན་པའི་ལས་ཀ་དེ་སྒྲུབ་བཅུག་དགོས་ཀྱི་རེད་ཟེར་བ་རེད། ཕན་པ་མེད་པར་འདི་ལ་ནི་ཐམས་ཅད་སྦྱིན་པར་མི་བྱའོ་ཟེར། གཞན་ལ་ཕན་ཐོགས་རྩ་ནས་མེད་མཁན་གྱི་དེ་ཆོས་དགེ་བ་མ་བསྒྲུབས་ན། ལུས་འདི་གིས་ཆོས་དགེ་བ་སྒྲུབ་རོགས་མ་བྱུང་ན། དེ་ནས་ལུས་འདི་གིས་ཆོས་དགེ་བ་སྒྲུབ་ཀྱི་མེད་ན། ལུས་འདི་གཞན་ལ་ཕན་ཐོགས་རྩ་ནས་མེད་མཁན་ཆགས་སོང་རེད། གཞན་ལ་ཕན་ཐོགས་རྩ་ནས་མེད་མཁན་ལུས་འདི་ལ་ཟས་ཐམས་ཅད་ཡང་སྦྱིན་པར་མི་བྱ། གོས་ཐམས་ཅད་སྦྱིན་པར་མི་བྱ་ཟེར་བ་རེད། བུ་སྟོན་གྱིས་གསུངས་འདུག་དེ་ན་ནི་ཕན་པ་མེད་པར་ཟེར་དེ་རྒྱ་དཔེ་ཁ་ཤས་ལ་ཡོད་ས་མ་རེད་གསུངས་འདུག་དེ་འདྲའི་རྗེས་ད་གང་ཅི་ཡོད་པའི་དབང་དུ་བྱས་ང་རང་ཚོ་འགྲེལ་པའི་ནང་ལ་ཡོད་འདུག་ད་ནི་ང་ཚོ་དེ་འགྲེལ་པ་དུ་ན་གི་ཕན་པ་ཟེར་འདུག་བྱས་ཙང་ཕན་པ་མེད་པ་ཟེར་ཏེ། བྱས་ཙང་དེ་ཡིན་དུས་དགེ་བ་མ་བསྒྲུབ་དགེ་བ་སྒྲུབ་ཀྱི་མེད་ན་ལུས་འདི་རང་དང་གཞན་ལ་ཕན་པ་རྩ་ནས་ཡོད་མ་རེད་སོ། རང་གཞན་ཕན་པ་མེད་པའི་ལུས་འདི་ལ་ཨ་ནི་ཟས་ཐམས་ཅད་སྤྲད་དགོས་ཀྱི་མ་རེད་ལ་གོས་ཐམས་ཅད་སྤྲད་དགོས་ཀྱི་མ་རེད་ཟེར་བ་རེད། བུ་སྟོན་གྱིས་དཔེ་ཅིག་གསུང་གི་འདུག་འདི་ལ། དཔེར་ན། གླ་ཆ་སྤྲད་ནས་ཞིང་ཁ་བཏབ་མཁན་གྱི་མི་གཅིག་ལ་ཟེར་བ་རེད། ཁོ་གླ་ཆ་ལེན་ནས་ཞིང་ཁ་བཏབ་ཀྱི་རེད་བ། རྗེས་མ་ཞིང་ཁ་ལ་སྐྱེས་པའི་ལོ་ཏོག་ཐམས་ཅད་གླ་ཆ་ལེན་མཁན་མི་དེ་ལ་སྤྲད་དགོས་ཡོད་མ་རེད་ཟེར་བ་རེད། ཁོ་རང་གི་གླ་ཆའི་དོད་ཙམ་དུ་སྤྲད་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་ད་ལུས་ཁོ་གི་ཨ་ནི་ཆོས་སྒྲུབ་པའི་ལས་ཀ་བྱེད་པ་རེད་བ། འདི་གི་གླ་ཆ་ཚོ་ལ་ཟས་གོས་ཅུང་ཟད་སྤྲད་དགོས་མ་གཏོགས་རང་ལ་ཟས་ཡོད་ཚད་ཐམས་ཅད་ཁོ་ལ་སྤྲད་དགོས་མ་རེད། གོས་ཡོད་ཚད་ཐམས་ཅད་ཁོ་ལ་བསྐོན་དགོས་ཀྱི་ཡོད་མ་རེད་ཟེར་བ་རེད། འདི་སྤྱིར་བཏང་བྱས་ཏེ་ད་ཨ་ནི་ལུས་འདི་ལ་བསམ་བློ་ག་འདྲ་ཅིག་དགོས་ཀྱི་ཡོད་དེ་ཤེས་པ་རེད། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་འདི་ཡི་བློ་ཤར་ཏེ་ཟེར་དུས། དཔེར་ན་གྲུ་ཅིག་གྲུ་ཡིན་ན། གྲུ་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་ཆུའི་ཕ་རོལ་ནས། དེ་རུ་ཆུའི་ད་དེ་རུ་འགྲོ་དང་འོང་བ་ཟེར་ན་ཚུ་རོལ་ནས་ཕ་རོལ་ཏུ་འགྲོ་བ། ཨ་ནི་ཕ་རོལ་ནས་ཚུ་རོལ་ཏུ་འོང་བའི་རྟེན་ཙམ་རེད་དེ་བ་རེད། ད་གྲུ་དེ། དཔེར་ན་ཟམ་པ་ཡིན་ནའི་རེད། གྲུ་ཡིན་ནའི་རེད། ད་གྲུ་ལ་ཆ་བཞག་པ་ཡིན་ན་དེ་ཆུའི་ཚུ་རོལ་ནས་ཕ་རོལ་ཏུ་འགྲོ་བ་ལྟ་བུ། ཕ་རོལ་ནས་ཚུ་རོལ་ཏུ་འོང་བའི་རྟེན་ཙམ་རེད་མ་གཏོགས་དེ་ལ་ལྷག་པའི་ཨ་ནི་ལུས་གྲུ་དེ་ལ་བསམ་བློ་འཁྱེར་ཡོད་མ་རེད། དཔེ་དེ་བཞིན་དུ་ལུས་འདི་ལ་གྲུའི་བློ་བཞག་ནས་ཟེར་ན་ང་རང་ཚོ་གི་གཟུགས་པོ་འདི་ཡང་གྲུ་ནང་བཞིན་གྱི་བསམ་བློ་ཅིག་དགོས་རེད་ཟེར་བ་རེད། སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་ཡས་ཀྱི་རྟེན་ཙམ་ཡིན་པའི་བློ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བློ་བཞག་དེ་བྱས་ཙང་དེ་ཡིན་དུས་ད་མདོར་ན་དམིགས་ཡུལ་སེམས་དེ་འདྲའི་བློ་བཞག་ནས་དམིགས་ཡུལ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ་ཡིད་བཞིན་གྱི་ལུས་ཟེར་ན། ཡིད་བཞིན་གྱི་ལུས་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། རྒྱུར་ཟེར་ན་འདི་ལ་བརྟེན་ལུས་འདི་ལ་བརྟེན་ནས་ཐོབ་པར་བྱེད་དགོས་རེད་ཞེས་པའི་དོན་དག་རེད། རྒྱུར་ཟེར་ཏེ། བྱས་ཙང་ཡིད་བཞིན་གྱི་ལུས་ཟེར་ན་སངས་རྒྱས་ཀྱི་གོ་འཕང་། རྒྱུར་ཟེར་ན་ཨ་ནི་ད་ལྟའི་ལུས་འདི་ལ་བརྟེན་ནས་ད་ལྟའི་གཟུགས་པོ་འདི་ལ་བརྟེན་ནས་དེ་ནི་སྒྲུབ་པར་བྱ་དགོས་ཀྱི་རེད་ཟེར་བ་རེད། མདོར་ན་དེ་འདྲ་རེད། ལུས་འདི་ཨ་ནི་ཆུ་ལ་འགྲོ་བའི་སྐབས་ཀྱི་གྲུ་ནང་བཞིན་གྱི་བསམ་བློ་བཞག་ད་སྐྱེ་བ་འདི་ནས་ཕ་རོལ་ཏུ་འགྲོ་བའི་རྟེན་དེའང་ཨ་ནི་ལུས་འདི་རེད། ཨ་ནི་སྐྱེ་བ་སྔ་མ་ནས་ཚེ་འདིར་ཡོང་བའི་རྟེན་དེའང་སེམས་ཀྱི་རྟེན་དེའང་ལུས་འདི་རེད་བསམ། བྱས་ཙང་དེ་མ་གཏོགས་ལུས་འདི་ང་ལ་ཕན་ཐོགས་ཡོད་པ་ཅིག་གང་ཡང་མ་རེད། ད་གང་ཡིན་ན་ཡང་ལུས་འདི་བེད་སྤྱོད་གཏོང་ན་ཡག་པོ་ཡོད་རེད། ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱ་བའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་དེ་ད་ལྟའི་མི་ལུས་འདི་ལ་བརྟེན་ནས་ངས་ཐོབ་དགོས་འདུག་བསམ་བསམ་ནས་ཨ་ནི་ལུས་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཅེས་པ་རེད། འོ་ད་འདི་བར་དུ་དེ་བཤད་པ་རེད། དེ་རྙེད་པའི་དེ་སྙིང་པོའི་ཆེད་དུ་སྤྱད་བྱར་བསྟན་པ་ཟེར་ཏེ་ཏག་ཏག་ཁོ་རང་རེད། ད་དེ་ས་བཅད་ཁོ་རང་མཐུན་གྱི་འདུག་བ། ཡིད་བཞིན་གྱི་ནི་ལུས་སུ་གྱུར་ཟེར་དུས་ག་ལ། ཡིད་བཞིན་གྱི་ལུས་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད་བ། གྱུར་ཟེར་ན། ཨ་ནི་ད་ལྟའི་མི་ལུས་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་མཁན་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་སྒྲུབ་པའི་ཆེད་དུ་ལུས་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་སྙིང་པོ་ངོ་མ་འདི་རེད་ད། དལ་འབྱོར་ཐོབ་པའི་སྙིང་པོ་ངོ་མ་དེ། ཡིད་བཞིན་གྱི་ནི་ལུས་ཟེར་དེ་རེད། ལུས་བྱས་ཙང་དེའི་ཆེད་དུ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ས་བཅད་གསུམ་པ་རེད་བ། ས་བཅད་གསུམ་པ་འདི། ཤེས་བཞིན་དེ་འདུག་བ་ག་ས་རེད། ཤེས་བཞིན་བསྲུང་བའི་ཐབས་ལ། སྒོ་གསུམ་གྱི་གནས་སྐབས་ལ་བརྟག་པ། བརྟགས་ནས་དབང་དུ་བྱ་བ། དབང་དུ་བྱས་ནས་སེམས་སྦྱང་བའི་སྤྱོད་པ་ལ་བསླབ་པ། བསླབ་པ་ཕུན་སུམ་ཚོགས་པར་གྱུར་པའི་ཡན་ལག་ཟེར་ན་ས་བཅད་བཞི་ཡོད་པའི་ནང་ནས་ས་བཅད་གསུམ་པ། ད་དབང་དུ་བྱས་ནས་སེམས་སྦྱང་བའི་སྤྱོད་པ་ལ་བསླབ་པ་ལ་ཡང་ས་བཅད་གསུམ། སྤྱོད་པའི་རྣམ་གྲངས་ཐམས་ཅད་དུ་ཤེས་བཞིན་དུ་ལྡན་པར་བྱ་བ། སེམས་སྦྱངས་པ་གཙོ་བོར་བསྟན་པ། སེམས་ཁྱད་པར་གྱུར་པའི་སྒྲིབ་པ་སྦྱོང་བ་དང་ས་བཅད་གསུམ། ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ། སྤྱིར་བྱ་བ་ཐམས་ཅད། སྤྱིར་གནས་སྐབས་ཐམས་ཅད་ཀྱི། སྤྱིར་གནས་སྐབས་ཐམས་ཅད་དུ་བྱ་བའི་སྤྱོད་པ། ས་བཅད་གཅིག་རེད། སྤྱིར་གནས་སྐབས་ཐམས་ཅད་དུ་བྱ་བའི་སྤྱོད་པ། ས་བཅད་གཉིས་པ། ཁྱད་པར་དུ་དགེ་བ་སྒྲུབ་པའི་སྤྱོད་པ། ས་བཅད་གཉིས་པ་བྱས། ཨ་ནི་འཇིག་རྟེན་མ་དད་གྱུར་པའི་སྤྱོད་པ་སྤང་བ་ས་བཅད་གསུམ་པ་བྱས། གཉིད་ཀྱི་ཡུལ་བསྲུང་བའི་ཚུལ་ཟེར་ནས་ས་བཅད་བཞི་ཡོད་པའི་ནང་ནས་དང་པོ་བཤད་པ་རེད། དང་པོ་ལ་ནང་གསེས་ཀྱི་ས་བཅད་དེ་ནི་གསུམ། འཕྲལ་གྱི་བྱ་བ་ལ་ཞི་བ། གཞན་གྱི་རྗེས་སུ་འཇུག་པ་ལ་ངེས་པ། རང་གི་བྱ་བ་ལ་དགེ་བ་སྤྱོད་པ་ས་བཅད་གསུམ་ཡོང་གི་འདུག་ཨ། ས་བཅད་གསུམ་ཡོང་གི་རེད། ད་ལྟ་འདི་བཤད་དུས་ས་བཅད་གསུམ། ད་འདི་ས་བཅད་གསུམ་ནང་ན་ད་ལྟ་དེ་འཕྲལ་གྱི་བྱ་བ་ལ་ཞི་བ། གཞན་གྱི་རྗེས་སུ་འཇུག་པ་ལ་ངེས་པ། རང་གི་བྱ་བ་ལ་དགེ་བ་སྤྱོད་པ་ཟེར་ཏེ་ས་བཅད་གསུམ་ཡོང་གི་འདུག་འཕྲལ་གྱི་བྱ་བ་ལ་ཞི་བ། ད་རེས་དེ་ན་ས་བཅད་དང་པོ་དེ། ད་དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛུམ་པའི་བཞིན་གྱིས་བཞིན་དུ་གྱིས། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ། འགྲོ་བའི་བཤེས་དང་གསོང་པོར་གྱིས་ཟེར་ཏེ། ད་འཕྲལ་གྱི་བྱ་བ། འཕྲལ་གྱི་འཕྲལ་ཟེར་ན། གནས་སྐབས་གནས་སྐབས་ཀྱི་བྱ་བ་རེད་བ། གནས་སྐབས་གནས་སྐབས་ཀྱི་བྱ་བ་བྱེད་པའི་སྐབས་སུ་གནས་སྐབས་གནས་སྐབས་ཀྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཨ་ནི་ལྷོད་པོ་དང་ཞི་བ་ཞེ་པོ་ཅིག་དགོས་ཀྱི་ཡོད་ཟེར་བ་རེད། འཕྲལ་གྱི་བྱ་བ་ལ་ཞི་བ་ཟེར་ཏེ། གནས་སྐབས་གནས་སྐབས་ཀྱི་བྱ་བ། ད་ལྟ་ས་བཅད་དང་པོ་འཕྲལ་གྱི་བྱ་བ་ལ་ཞི་བ་ཟེར་དེ་རེད། གནས་སྐབས་འཕྲལ་གྱི་ཟེར་ན་གནས་སྐབས་གནས་སྐབས། གནས་སྐབས་གནས་སྐབས་ཀྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཞི་བ་ཟེར་ན་ཨ་ནི་ཞི་བོ་ཞི་བ་ལྷོད་པོ་དགོས་ཀྱི་རེད། ཞི་བོ་ལྷོད་པོ་ཞེ་པོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རེད་བ། ལས་ཀ་དཔེར་ན་ད་སྒོ་བརྒྱབ་པ་ཡིན་ན་ཡང་རེད། སྒོ་ཕྱེ་བ་ཡིན་ན་ཡང་རེད། ཁྲི་གཙང་མ་བཟོས་པ་ཡིན་ན་ཡང་རེད། ཁྲི་ཡར་བརྒྱབ་པ་ཡིན་ན་ཡང་རེད། ལས་ཀ་གནས་སྐབས་ཀྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ད་ལྷོད་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ཞི་བ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ཞེས་པ་རེད། དེ་ནས་འོ་དེ་ཤེས་དགོས་རེད། དེ་ལྟར་དང་པོ་ས་བཅད་དང་པོ་དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། བཞིན་དུ་ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ། འགྲོ་བའི་བཤེས་དང་གསོང་པོར་གྱིས་ཞེས་པ་སྟེ། གོང་དུ་བཤད་པ་དེ་ལྟར་རང་གི་སེམས་ལ་རང་དབང་ཡོད་པའི་གྱིས་ཏེ། གོང་དུ་བཤད་པ་དེ་ལྟར་རང་དབང་ཡོད་ཀྱིས་ཏེ། གོང་དུ་བཤད་པ་དེ་ལྟར་ཨ་ནི་ཐབས་ཤེས་སྣ་ཚོགས་བྱས། དེ་ནས་དྲན་པ་དང་ཤེས་བཞིན་གཉིས་བེད་སྤྱོད་བཏང་ནས་སོ་རེད། གོང་དུ་བཤད་པ་དེ་ལྟར་ཨ་ནི་དྲན་ཤེས་བཞིན་གཉིས་པོ་དེ་བེད་སྤྱོད་བཏང་ནས་སོ་སོའི་སེམས་དེ་ལ་དབང་ཆ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། མདོར་ན་དེ་ལྟར་རང་དབང་ཡོད་ཀྱིས་ཏེ། གོང་དུ་བཤད་པ་དེ་ལྟར་ཨ་ནི་དྲན་པ་དང་ཤེས་བཞིན་ལ་སོགས་པའི་ཐབས་ཤེས་དེ་ཚོ་བེད་སྤྱོད་བྱས་ནས་རང་དབང་ཡོད་ཀྱིས་ཏེ་སོ་སོའི་སེམས་ལ་དབང་ཆ་ཡོད་པ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། སོ་སོའི་སེམས་ལ་དབང་ཆ་ཡོད་པ་དེ་བྱས། དེ་ནས་སོ་སོའི་སེམས་ལ་དབང་ཆ་འདྲ་བོ་ཡོད་པ་ཡིན་ན་དེ་ནས། གནས་སྐབས་གནས་སྐབས་ཀྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཨ་ནི་ཞི་བོ་ཞི་བ་ལྷོད་པོ་དེ་འདྲ་ཡོང་གི་རེད་ཟེར་བ་རེད། དེ་ཚ་གི་ཚུག་དེ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར། རྟག་ཏུ་འཛུམ་པའི་བཞིན་གྱིས། ག་དུས་ཡིན་ན་རྟག་ཏུ་ཟེར་ན་ག་དུས་ཡིན་ན་འཛུམ་པའི་བཞིན། འཛུམ་པ། བཞིན་ཟེར་ན་གདོང་པ་རེད་བ། ག་དུས་ཡིན་ན་ཡང་ད་འཛུམ་པའི་གདོང་པ་དེ་དགོས་ཡོད་པ་བྱེད་དགོས་རེད་ཟེར། མི་ག་དུས་ཡིན་ན་ཡང་མི་སུ་དང་ཐུག་ན་ཡང་ཨ་ནི། གད་མོ་འཛུམ་པའི་དེ་ནི་གདོང་པ་དེ་ཨ་ནི་ཡོད་ཐུབ་པ་བྱེད་དགོས་རེད་ཟེར་བ་དོན་དག་རེད། འཛུམ་པའི་བཞིན་ཟེར་ན་འཛུམ་པའི་གདོང་པ། བཞིན་ཟེར་ན་གདོང་པ་རེད་བ། ཨ་ནི་གད་མོ་ཤོར་བའི་ད་གད་མོ་ག་སོ་རེད། གད་མོ་རང་ད་མ་རེད་དེ་ཨ་ནི་དགའ་བའི་འཛུམ་མདངས་ཅིག་ཡོད་རེད་བ། དེ་ནི་དགའ་བའི་འཛུམ་མདངས་ཅིག་དེ་ནི་གདོང་པ་ལ་དགའ་བའི་འཛུམ་མདངས་དེ་རྟག་ཏུ་ཡོད་པ་བྱེད་དགོས་རེད་ཟེར་བ་རེད། ཁྲོ་གཉེར་ངོ་གསུམ་ཡོངས་དེ་དང་ཁྲོ་གཉེར་ཟེར་ན་ཁོང་ཁྲོའི་གདོང་པ་ཟེར་བ་རེད། ཁྲོ་བའི་གཉེར་མ་ཟེར་གི་འདུག་བ། ཁོང་ཁྲོ་ཟ་ཡོང་དུས་ག་ལ་སྨིན་མ་ཡི་དེ་ཚོ་ཡང་དཔེ་དཔྲལ་བ་ལ་ཡ་འབྱར་འགྲོ་བྱེད་འགྲོ་གི་ཡོད་ས་རེད། ཁོང་ཁྲོ་རེ་ཟ་ཡོང་དུས་ག་སྨིན་མ་དཔྲལ་བ་ལ་བསྡུས་འགྲོ་གི་ཡོད་རེད་བ། ནམ་རྒྱུན་ན་སྨིན་མ་མིག་གི་སྤུ་དེ་རེད་བ། མིག་གི་སྤུའི་སྟེང་ལ་ཡོད་པའི་དེ་སྤུ་དེ་ལ་སྨིན་མ། སྨིན་མ་དེ་ཏག་ཏག་བསྡད་ཀྱི་ཡོད་རེད་དེ། ཁོང་ཁྲོ་ཟ་ཡོང་དུས་ག་ལ་སྨིན་མ་དེ་དཔྲལ་བ་གི་ཕྱོགས་ལ་ཡ། དེ་དཔྲལ་བ་ཕྱོགས་ལ་ཡ་བསྡུས་འགྲོ་གི་ཡོད་ས་རེད། བྱས་ཙང་ཁྲོ་གཉེར་ཟེར་ན་ཨ་ནི་ཁོང་ཁྲོའི་གཉེར་མ་ཡོད་མཁན། ངོ་གསུམ་ཟེར་ན་ཨ་ནི་འཛུམ་མེད་མཁན་ཟེར་བ་རེད། གད་མོའི་འཛུམ་དེ་མེད་པ། ཡོངས་མཐོང་ཟེར་ན་རྩ་བ་ནས་གཡུག་དགོས་རེད་ཟེར། ག་དུས་ཡིན་ན་ཡང་ཁོང་ཁྲོ་ཡོད་པའི་རྟགས་ལ་ཨ་ནི་ཁོང་ཁྲོའི་གཉེར་མ། ཁོང་ཁྲོའི་གཉེར་མ་ཟེར་དེ་ག་རེ་གོ་གི་རེད་ཟེར། ཁོང་ཁྲོའི་གཉེར་མ་ཟེར་ན་ཁོང་ཁྲོ་ཟ་ཡོང་དུས་ག་ལ་དེ་ནི་སྨིན་མ་དེ་ཡར་དཔྲལ་བ་ཕྱོགས་ལ་ཡར་དེ་ཉེ་པོ་ཆགས་འགྲོ་གི་ཡོད་ས་རེད། དེ་ཟེར་གོ་རེད། ཁོང་ཁྲོ་ཟ་དུས་བལྟས་ན་འགྲིག་རེད་བ། དེ་ནས་མིག་གི་སྨིན་མ་དེ། མིག་གི་སྨིན་མའི་སྤུ་དེ། དེ་ནས་སྨིན་མ་ཟེར་མིག་སྤུ་དེ། མིག་སྤུ་དེ་ཡར་མིག་གི་སྟེང་གི་མིག་སྤུ་དེ་ཟེར་གོ་རེད། སྨིན་མ་དེ་ད་དེ་ནས་དཔྲལ་བ་ཕྱོགས་ལ་ཡར་བསྡུས་འགྲོ་གི་ཡོད་ས། དཔྲལ་བའི་ཕྱོགས་ལ་ཡར་འགྲོ་འགྲོ་བྱེད་བསྡད་ཀྱི་ཡོད་རེད། ད་འགྲོ་བའི་སོར་གྱི་ཡར་དེ་ཉེ་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ལ་ཁྲོ་བའི་གཉེར་མ་ཟེར་གོ་རེད་བ། ངོ་གསུམ་ཟེར་ན་ཨ་ནི་འཛུམ་མེད་པ། བྱས་ཙང་ཁོང་ཁྲོ་ཡོད་པའི་རྟགས་ལ་དེ་ནས་འཛུམ་མེད་པ། དེ་ནས་སྨིན་མ་དེ་ཚོ་དཔྲལ་བ་ཕྱོགས་ལ་ཡར་བསྡུས་སོང་བའི་རྣམ་འགྱུར་དེ་ཡོངས་མཐོང་ཟེར་ན་རྩ་བ་ནས་མེད་པ་བྱས། རྩ་བ་ནས་གཡུག་དགོས་རེད། དེ་འདྲའི་རྩ་བ་ནས་མེད་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ཡོང་ཡ་འདྲ་བ་དེ་ལྟར་རང་དབང་ཡོད་ཀྱི་དེ་ཟེར་ན་སོ་སོའི་སེམས་ལ་དབང་ཆ་འདྲ་བ་སླེབས་སོང་ན་ཨ་ནི་འདི་འདྲ་ཡོང་ཐུབ་ཀྱི་ཡོད་རེད། དེ་འདྲས་བྱེད་དགོས་རེད་ཟེར། ད་འདི་འཕྲལ་གྱི་སྤྱོད་པ་ལ་ཞི་བ་ཟེར་རྟགས་འདི་ཚོ་རེད། ག་དུས་ཡིན་ན་ཡང་འཛུམ་པའི་གདོང་པ་ཡོད་པ། དེ་ཡོད་ན་གནས་སྐབས་གནས་སྐབས་ཀྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཞི་བ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ་ཟེར་དུས་ག་ལ་འཛུམ་མེད་པ། ཨ་ནི་སྨིན་མ་དཔྲལ་བའི་ཕྱོགས་ལ་ཡང་བསྡུས་འགྲོ་བའི་རྣམ་འགྱུར་དེ་རྩ་བ་ནས་མེད་པའི་ཐོག་ནས་ལས་ཀ་བྱེད་ན་ཡང་ཨ་ནི་འཕྲལ་གྱི་ལས་ཀ་ག་འདྲ་བྱེད་ན་ཡང་ཞི་བ་ཆགས་འགྲོ་གི་རེད། ད་ནང་བཞིན་འགྲོ་བའི་བཤེས་ཟེར་ན། སེམས་ཅན་གྱི་གྲོགས་པོ་བྱེད་དགོས་རེད་ཟེར་བ་རེད། རྒྱུས་མེད་དཔེར་ན། ལམ་ཁ་གཅིག་ལ། འགྲོ་བ་ཟེར་ན་མི་གཅིག་ཨ་ནི་ལམ་ཁ་རྒྱུས་མེད་པ་ཅིག་ལ་འགྲོ་གི་ཡོད་པ་ཡིན་ན། ལམ་ནོར་འགྲོ་ནོར་འགྲོ་བྱེད་ཀྱི་ཡོད་ན། ཁོས་ཀྱིས་ལམ་ཁ་སྐད་ཆ་མ་དྲིས་ན་ཡང་ཁྱེད་རང་ལམ་ནོར་གི་འདུག་ད། ཁྱེད་རང་འགྲོ་ས་འདི་ཡིན་ཟེར་འདི་ནས་འགྲོ་དགོས་རེད་ཟེར་ནས་དེ་འདྲས་ཀྱི་ལམ་སྟོན་རོགས་དང་རོགས་པ་བྱེད་མཁན་གྱི་ཨ་ནི་བཤེས་ཟེར་ན་གྲོགས་པོ་བྱེད་དགོས་ཀྱི་ཡོད་རེད་ཟེར། ག་དུས་ན། དེ་དུས་གང་ལ་ཡང་ལམ་སྟོན་པ་ལ་སོགས་པའི་ལས་ཀ་བྱེད་པའི་སྐབས་སུ་ཡང་ཨ་ནི་ལྷོད་པོ་བྱས་ནས་ཞི་བ་བྱས་ནས་ཨ་ནི་ལམ་དུ་སྟོན་དགོས་ཀྱི་ཡོད་རེད་ཟེར། གསོང་པོར་གྱིས་ཟེར་ཏེ། སྤྱིར་བཏང་ནི་གསོང་པོ་ཟེར་མཁན་དེ་དེ་ཡིན་ས་རེད། དྲང་པོ་དང་བདེན་པ་ཞེས་པའི་དོན་དག་ཡིན་ས་རེད། འདིའི་སྐབས་སུ་གསོང་པོ་ཟེར་ཏེ། ཨ་ནི་དེ་འདྲའི་སླེབས་སོང་ན་མི་གཅིག་ཧོབ་ཏེ་ག་སླེབས་སོང་ན་ཁོས་མ་ལབ་སྔོན་ནས་སོ་སོས་ཀྱིས་ཁྱེད་རང་ཕྱག་ཕེབས་གནང་སོང་། ཕེབས་པ་ཡག་པོ་བྱུང་བ་རེད། ཨ་ནི་སྐུ་གཟུགས་ག་འདྲ་ཡིན་པ་ད་དེ་འདྲའི་གི་སེམས་དྲང་པོའི་གི་སྐད་ཆ་དེ་ཚོ་ལབ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཁྲི་ལ་སོགས་པ་བབ་ཅོལ་དུ་སྒྲ་དང་བཅས་པ་མི་དོར་རོ་ཟེར། ད་ཁྲི་ཡིན་ནའི་རེད། རྐུབ་བཀྱག་ཡིན་ནའི་རེད། ཅོག་ཙེ་ཡིན་ནའི་རེད། དེ་ནས་མོག་ཡིན་ནའི་རེད། ཐ་ལི་ཡིན་ནའི་རེད། བབ་ཅོལ་དུ་སོང་། བརྟག་དཔྱད་རྩ་ནས་མ་བྱས་པར་ཤུགས་ཆེན་པོ་སྒྲ་དང་བཅས་པའི་སྒོ་ནས་མི་དོར་ཟེར་གཡུག་གི་ཡོད་མ་རེད་ཟེར་བ་རེད། འདི་ག་རེ་ཟེར་ན་གཡས་གཡོན་དེ་ཚོ་ལ་བསམ་བློ་བཏང་བསྡད་མཁན་ཡོད་རེད་བ། སྔན་མ་ཡིན་ན་སྒོམ་རྒྱག་མཁན་དཔེ་མང་པོ་ཡོད་རེད་དེ། དེང་སང་ཡིན་ད་སྒོམ་རྒྱག་མཁན་ཡོད་ཡོད་ཀྱི་རེད་དེ། དཀོན་པོ་འདྲ་བོ་ཡོད་རེད་བ། ཡིན་ནའི་ང་ཚོ་དེ་དཔེ་ཆ་ལྟ་བསྡད་དགོས་རེད་བ། དཔེ་ཆ་ལྟ་བའི་སྐབས་སུ་དངོས་གནས་དྲང་གནས་ཀྱི་སེམས་དེ་ལ་དེ་ནི་སེམས་དེ་ལ་ཐོག་ལ་བསམ་བློ་བཏང་བསྡད་དགོས་རེད་དེ། སྒྲ་ཤུགས་ཆེན་པོ་གྲགས་ཡོང་དུས་འཐོར་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ཁྲི་ལ་སོགས་པ་བབ་ཅོལ་དུ་ཟེར། ད་ཁྲི་ལ་སོགས་པ་ཟེར་དུས་ག་ལ་ཁྲི་ཕར་ཚུར་མི་དོར་ཟེར་ན་ཁྲི་ད་གཡུག་གི་དེ་མ་རེད་བ། ཡིན་ནའི་ཁྲི་དེ་ཁྲི་རྙིང་པ་དེར་གཡུག་གི་སྲིད་ཀྱི་རེད་བ། གང་ལྟར་ཡང་ད་ཁྲི་དང་ལ་སོགས་པའི་རྐུབ་བཀྱག་དང་ཅོག་ཙེ་ལ་སོགས་པ་དེ་ཚོ་ཨ་ནི་ཕར་ཚུར་སྤོ་བའི་སྐབས་ལྟ་བུ་ཡིན་ནའི་ཡིན་པ་ལྟ་བུ། དེ་འདྲའི་སྐབས་སུ་བབ་ཅོལ་ཟེར་ན་བརྟག་དཔྱད་རྩ་ནས་མ་བྱས་པར། བརྟག་དཔྱད་བྱས་ནས་མི་རྩ་ནས་མེད་པ་ཡིན་ན་ད་ཤུགས་ཆེ་བྱས་ན་ཡང་འགྲིག་གི་ཡོད་རེད། ད་བརྟག་དཔྱད་རྩ་ནས་མ་བྱས་པར་བྱས་ནས་ཨ་ནི་ཤུགས་ཆེན་པོས་སྒྲ་དང་བཅས་པ། ཤུགས་ཆེན་པོ་དཔེ་སྒྲ་དང་བཅས་པའི་སྒོ་ནས་ཅ་ལག་དེ་ཕར་ཚུར་སྤོ་རྒྱུ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་ད་ཁྲི་ལ་སོགས་པ་རྙིང་པ་ཕན་རྩ་ནས་མ་ཐོགས་མཁན་དེ་འདྲས་ད་གཡུག་དགོས་ཐུག་པ་ཡིན་ན། བབ་ཅོལ་ཟེར་ན་དེ་དུས་བརྟག་དཔྱད་བྱེད། གཡུག་པའི་སྐབས་བརྟག་དཔྱད་བྱེད་དགོས་ཡོད་རེད། གཡས་གཡོན་དེ་བ་ལ་མི་ཡོད་དམ་མེད། མེ་ཡོད་ན་ཨ་ནི་དངོས་གནས་ཤུགས་ཆེན་པོ་གཡུག་ན་ཁོ་ལ་གནོད་ཀྱི་ཡོད་པ་ཡིན་དུས་ཨ་ནི་བརྟག་དཔྱད་དེ་ཤུགས་ཆེན་པོ་གཡུག་གི་ཡོད་མ་རེད། གལ་སྲིད་མེ་འདྲ་རྩ་ནས་མེད་པ་ཡིན་ན་ནི་ཤུགས་ཆེན་པོ་གཡུག་ན་འགྲིག་གི་རེད་བ། བརྟག་དཔྱད་བྱས་པའི་རྗེས་སུ། ད་རེས་དེ་བརྟག་དཔྱད་མ་བྱས་ད་གྲི་ལ་སོགས་པ་རྙིང་པ་ཆགས་བེད་སྤྱོད་རྩ་ནས་མི་ལོག་མཁན། ཨ་ནི་ཁང་པའི་ནང་ལ་བཞག་ན་འབུ་རྒྱག་རོགས་མ་གཏོགས་མེད་པ་ཡི་ཐབས་ཤེས་དེ་འདྲ་ཡིན་ན་བབ་ཅོལ་དུ་ཟེར་ན། དེ་འདྲའི་སྐབས་སུ་བབ་ཅོལ་བརྟག་དཔྱད་རྩ་ནས་མ་བྱས་པར་ཤུགས་ཆེན་པོས་སྒྲ་དང་བཅས་པའི་སྒོ་ནས་མི་དོར་ཟེར། སྒྲ་དང་བཅས་པའི་སྒོ་ནས་གཡུག་གི་ཡོད་མ་རེད་ཟེར་བ་རེད། སྒོ་ཡང་དྲག་ཏུ་མི་དབྱེ་སྟེ། ད་ད་ག་ནང་བཞིན་སྒོ་ཡང་དྲག་ཏུ་མི་སྒོ་ཕྱེ་བ་རེད་བ། སྒོ་ཕྱེ་བའི་སྐབས་སུ་སྒོ་དྲག་ཏུ་ཟེར་ན་ཤུགས་ཆེན་པོ་མི་དབྱེ་ཟེར་ཤུགས་ཆེན་པོ་ཕྱེ་རྒྱུ་ཡོད་མ་རེད་ཟེར་བ་རེད། རང་གི་སྒོ་དེའང་ཤུགས་ཆེན་པོ་ཡང་ཕྱེ་རྒྱུ་ཡོད་མ་རེད་ལ་ཤུགས་ཆེན་པོ་ཕར་རྒྱབ་རྒྱུ་ཡང་ཡོད་མ་རེད་ཟེར་བ་རེད། ང་ཚོ་དེ་ལ་དེ་ཞེ་པོ་རྒྱག་གི་འདུག་སྒོ་ཤུགས་ཆེན་པོ་རྒྱག་གི་རེད། སྒོ་ཤུགས་ཆེན་པོ་ཕྱེ་གི་རེད། འོ་དེ་ཚོ་ཐམས་ཅད་འདིའི་ནང་འདིའི་ཁྲིམས་འདི་ནས་འགལ་འགྲོ་གི་ཡོད་རེད་བ། འཕྲལ་གྱི་བྱ་བ་ལ་ཞི་བ་ཟེར་ཏེ་དེ་འགྲིག་ཡོད་མ་རེད། ནམ་ཞག་རྒྱུན་ལྡན་ལབ་དེ་སྒོ་དེ་བརྡབ་ཡོང་དུས་སྒང་ལ་དཔེ་ཆ་ལྟ་དེ་གཡས་གཡོན་ཐམས་ཅད་འཐོར་འགྲོ་གི་འདུག་བ། གཅིག་རེད། གཉིས་པ་ལ་སྒོ་དེ་ཆག་ཆག་འགྲོ་གི་ཡོད་རེད། སྒོ་དེ་ཆག་སོང་ན་ལམ་སང་བཟོ་དཔེ་ཁག་པོ་རེད་བ། སྒོ་ཅིག་བཟོ་བར་བྱ་བ་ལ་ཡང་མི་གཅིག་གིས་པེ་ཤ་སློང་ནས་བཟོ་དགོས་ཀྱི་ཡོད་རེད། སློང་ནས་སྤྲད་མཁན་དཀོན་པོ་རེད་བ། དེང་སང་དུས་ཚོད་དཔེ་དཀོན་པོ་ཆགས་ཚར་བ་རེད། བྱས་ཙང་འདི་ཆབ་གསང་བཏང་ག་འགྲོ་མཁན་དེ་ཚོ་ཆབ་གསང་བཏང་བ་དེ་སུ་ལ་ཡོད་ཤེས་དགོས་ཡོད་མ་རེད། ད་ཡང་བསྐྱར་ང་ཚོ་འདི་མ་གིའི་འོག་ལ་ཡིན་ནའི་རེད། སྟེང་ཤག་ཡིན་ནའི་རེད། དངོས་གནས་དྲང་གནས་ཆབ་གསང་བཏང་དུས་ཡིན་ནའི་རེད། སོ་སོའི་ཤག་སྒོ་དེ་ཏན་ཏན་ཏིག་ཏིག་བྱས་ནས་ག་ལེར་རྒྱག་དགོས་མ་གཏོགས་སྐད་ཆེན་པོ་རྒྱག་དགོས་བྱུང་ན་ད་སྐད་ཆེན་པོ་རྒྱབ་ས་དེ་རྒྱབ་དུས་སྒང་ལ་ལམ་སང་ཁོ་འགྲོ་ཐུབ་མི་འདུག་གལ་སྲིད་ད་དགའ་སྡུག་སུས་བརྒྱབ་པ་ཡིན་ན་དེ་སྒོ་དེ་རྩ་བ་ནས་ཕྱེ་རྒྱུ་མེད་པའི་རྒྱབ་བྱེད་མཁན་ཕར། དེ་ཆབ་གསང་དེ་ག་པར་བཏང་གི་ན་འགྲིག་རེད་བ། འོ་དེ་འདྲ་ཅིག་ང་ཚོ་བསྡད་རེད། སྒོ་ཡང་དྲག་ཏུ་མི་དབྱེ་སྟེ་ཟེར་དུས། སྒོ་ཡང་ཟེར་ཡང་དེ་ག་རེ་ཡིན་ནའི་རེད་བ་ད། དེ་ནི་དཔེར་ན། སྒེའུ་ཁུང་ཕྱེ་བ་ཡིན་ནའི་རེད། སྒོ་ཕྱེ་བ་ཡིན་ནའི་རེད། ལྕགས་སྒམ་གྱི་སྒོ་ཕྱེ་བ་ཡིན་ནའི་རེད། དེ་ནི་ག་རེ་སྒོ་ཕྱེ་བ་ཡིན་ནའི་རེད། དེ་ནི། ད་དཔེར་ན་ཡང་སྒྲ་དེ་གི་གྲི་ལ་སོགས་པ་ནི་བརྟག་དཔྱད་མ་བྱས་གཡུག་པའི་སྐབས་སུ་སྒྲ་དང་བཅས་པ་གཡུག་མི་ཆོག་པ་མ་ཚད། སྒོ་ཕྱེ་བའི་སྐབས་སུ་ཡང་དྲག་ཏུ་མི་དབྱེ་ཟེར་ན། ཤུགས་ཆེན་པོ་སྐད་དང་བཅས་པའི་སྒྲ་དང་བཅས་པའི་སྒོ་ནས་སྒོ་དེ་ཕྱེ་རྒྱུ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་སྒོ་དེ་བརྒྱབ་པའི་སྐབས་སུ་ཡང་དེ་ནི་བརྟག་དཔྱད་རྩ་ནས་མ་བྱས་པར་ཤུགས་ཆེན་པོའི་སྒོ་ནས་སྒོ་དེ་བརྒྱབ་ཡ་ཡང་ཡོད་མ་རེད་ཟེར་བ་རེད། མདོར་ན་དུས་རྟག་ཏུ་གཅོམ་སྐྱུང་དགའ་བར་བྱ། གཅོམ་ཟེར་ན་སྒྲ་རེད། སྐྱུང་ཟེར་ན་མེད་པ་རེད། ག་དུས་ཡིན་ན་ཡང་སྒྲ་མེད་པའི་ཐོག་ནས་ལས་ཀ་བྱས་དེ་ལ་དགའ་བར་བྱ་ཟེར། དགའ་བོ་བྱས་ན་ཡག་པོ་ཡོད་རེད་ཟེར་བ་རེད། དགའ་བར་བྱ་ཟེར་དགའ་བོ་བྱེད་དགོས་རེད་ཟེར། གཅོམ་ཟེར་ན་སྒྲ་རེད་བ། སྐྱུང་ཟེར་ན་མེད་པ་རེད། དུས་རྟག་ཏུ་འུར་སྒྲ་མེད་པའི་ཐོག་ནས་ལས་ཀ་བྱས་དེ་ལ་དགའ་བོ་བྱེད་དགོས་ཡོད་རེད་ཟེར་བ་རེད། ད་སྒོ་ཕྱེ་ན་ཡང་ལྷོད་པོ་འཇམ་ཐོག་ནས་སྒོ་བརྒྱབ། གྲི་ལ་སོགས་པ་བརྟག་དཔྱད་མ་བྱས་པར་ཕར་ཚུར་སྤོས་པ་དང་འཕེན་མ་གཏོགས་གཡུག་པ་ལ་སོགས་པའི་སྐབས་སུ་ཡང་སྒྲ་མེད་པ་ཞི་བའི་ཐོག་ནས་དེ་ནི་སྤོ་ཤུགས་དང་གཡུག་ཡས་ལ་སོགས་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། སྒྲ་མེད་པ་ཞི་བ་འཇམ་པོའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཕན་ཐོགས་ཞེ་པོ་ཅིག་ཡོད་རེད། དང་པོ་ཨ་ལས་དཔེ་ཅིག་ལ་བཞག་ས་བསམ་སྟངས་དང་ཟེར་བ་རེད། ཆུ་སྐྱར་བྱི་ལ་ཆོམ་རྐུན་དག། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་འགྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད་ཟེར། བྱ་ཆུ་སྐྱར་ཟེར་ཏེ་ཉ་ཟིན་ག་ཉ་ལེན་ག་འགྲོ་དུས་ག་ལ་ཟེར་བ་རེད། དེ་ནི་སྒྲ་མེད་འཇབ་ཅིང་འགྲོ་བ་ཟེར་ན། བྱ་ཆུ་སྐྱར་དེ་ཉ་ཟིན་ག་འགྲོ་དུས་ག་ལ་སྐད་སྒྲ་འུར་སྒྲ་རྩ་ནས་མེད་པ། གབ་ནས། དེ་ནས་འཇབ་ཟེར་ན་གབ་ནས་རོ། གབ་ནས་ག་ལེ་ག་ལེ་བྱས་ནས་འགྲོ་བ་ཡིན་ན། ཆུ་སྐྱར་དེ་ལ་ཉ་ཐོབ་ཀྱི་ཡོད་རེད་ཟེར། ཆུ་སྐྱར་ཁོ་རང་གི་དམིགས་ཡུལ་ཉ་དེ་ཐོབ་ཀྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་བྱི་ལ་ཟེར་ན་ཞི་མི་རེད་བ། ཞི་མི་དེ་གིས་ཙི་ཙི་ལ་སོགས་པ་ཟིན་ག་འགྲོ་བའི་སྐབས་སུ་ཡང་། སྒྲ་མེད་པ་ཟེར་འུར་སྒྲ་མེད་པ། གབ་ནས་འགྲོ་བ་ལྷོད་པོ་གབ་ནས་ལྷོད་པོ་བྱས་འགྲོ་བ་ཡིན་ན། དམིགས་ཡུལ་ཙི་ཙི་དེ་ཐོབ་ཀྱི་ཡོད་རེད་ཟེར་བ་རེད། ཆོམ་རྐུན་ཟེར་ན་རྐུ་མ་རེད། རྐུ་མ་དེ་ཚོ་ཡང་རྐུ་མ་རྒྱག་ག་འགྲོ་དུས་འུར་སྒྲ་མེད་པ། འཇབ་ཟེར་ན་གབ་ནས་ག་ལེ་ག་ལེ་ཅིག་འགྲོ་གི་ཡོད་འགྲོ་བ་ཡིན་ན། ག་ལེ་འགྲོ་བ་དེ་གི་རྐྱེན་བྱས་ནས་ཟེར་བ་རེད། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། སྒྲ་མེད་པ། གབ་ནས་ག་ལེ་ག་ལེ་ཞི་བའི་ཐོག་ནས་ལྷོད་པོ་ཅིག་འགྲོ་བ་དེའི་རྐྱེན་བྱས་ནས། རྐུ་མ་ཁོ་རང་གི་མངོན་པར་འདོད་པའི་དོན་ཟེར་ན་དམིགས་ཡུལ་ཟེར་བ་རེད། མངོན་པར་འདོད་པའི་དོན་ཟེར་ན་དམིགས་ཡུལ། ཅ་ལག་གང་དང་གང་ཁྱེར་སྙིང་བྲོད་པ་ཡིན་ན་དེ་ཅ་ལག་དེ་འགྲུབ་ཀྱི་ཡོད་རེད་ཟེར། ཐོབ་ཀྱི་ཡོད་རེད་ཟེར་བ་རེད། ད་གཙོ་ཆེ་ཤོས་རྐུ་མ་དེ་ལ་འཇམ། རྐུ་མ་དང་ཞི་མི་གཉིས་ལ་སྦྱར་བཞིན་འདུག་བ། སྒྲ་མེད་འཇབ་ཅིང་འགྲོ་བ་ཡིས་ཟེར་དུས། ཞི་མི་དེ་གིས་རྐུན་མ་ཞི་མི་དེ་ཙི་ཙི་ཟིན་ག་འགྲོ་དུས་སྒྲ་མེད། གབ་གི་གབ་གི་ལ་ག་ལེ་ག་ལེ་ལྷོད་པོ་ལྷོད་པོ་བྱས་ནས་འགྲོ་ནས་ཙི་ཙི་ཟིན་དགོས་རེད་བ། ཁོ་རང་གི་དམིགས་ཡུལ་འགྲུབ་ཀྱི་ཡོད་རེད། རྐུན་མ་ཁོས་ད་ག་རང་རེད། འུར་སྒྲ་མེད་པ། འཇབ་ཅིང་ཟེར་གབ་གི་གབ་གི་ག་ལེ་ག་ལེ་ལྷོད་པོ་ཨ་ནི་ཞི་བ་བྱས་ནས་འགྲོ་བའི་རྒྱུ་མཚན་དེ་ལ་བརྟེན་ནས་མངོན་པར་འདོད་པའི་དོན་ཟེར་ཁོ་རང་གི་དམིགས་ཡུལ་ཨ་ནི་ཅ་ལག་དེ་འགྲུབ་ཟེར་ཅ་ལག་དེ་ཐོབ་ཀྱི་ཡོད་རེད་ཟེར་བ་རེད། ད་ཆུ་སྐྱར་དེ་གབ་གི་གབ་གི་གབ་གི་འགྲོ་གི་ཡོད་མེད་དེ་ཧ་གོ་མ་སོང་། གཅིག་བྱས་ན་འགྲོ་གི་ཡོད་རེད་བ། ཆུ་སྐྱར་དེ་ཉ་ལེན་ག་འགྲོ་དུས་གང་ལ་ཨ་ནི་འུར་སྒྲ་མེད་པ་ཨ་ནི་གབ་ནས་འགྲོ་གི་ཡོད་སྲིད་ཀྱི་རེད་བ། གང་ལྟར་སྒྲ་མེད་འཇབ་ཅིང་འགྲོ་བ་ཡིས་ཟེར་དུས་ཨ་ནི་ལྷོད་པོ་བྱས་པ་ཞི་བ་བྱས་པ་སྐད་མེད་པའི་ལས་ཀ་རེད། སྐད་མེད་པ། ཨ་ནི་སྐད་མེད་པའི་ཐོག་ནས་ལས་ཀ་ལྷོད་པོ་བྱས་ནས་བྱས་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་དོན་དག་ཏག་ཏག་འགྲུབ་ཀྱི་ཡོད་རེད་ཞེས་པ་རེད། དཔེ་དེ་བཞིན་དུ་ཐུབ་པས་ཟེར་ན། ཐུབ་པས་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཞེས་པ་རེད། ཡང་ན། དེ་ནས་ཐུབ་པ་ཟེར་ན་སངས་རྒྱས་ལ་གོ་ཡ་མ་རེད། དེ་ལ་ཐུབ་པ་ཟེར་ན། ཉམས་ལེན་བྱེད་མཁན་རྣམས་ཀྱིས་ཀྱང་ཟེར་བ་རེད། ད་ཐུབ་པས་ཟེར་ན། ཉམས་ལེན་བྱེད་མཁན་རྣམས་ཀྱིས་ཀྱང་ད། བྱང་ཆུབ་སེམས་ལ་ཉམས་ལེན་བྱེད་ཀྱི་ཡོད་ནས་ག་རེ་ཡིན་ནའི་ད་མདོར་ན་ཐུབ་པས་ཟེར་ཉམས་ལེན་བྱེད་མཁན་རྣམས་ཀྱིས་ཀྱང་ཟེར་བ་རེད། དུས་རྟག་ཏུ་ཨ་ནི་ཆུ་སྐྱར་ནང་བཞིན། དུས་རྟག་ཏུ་ཞི་མི་ནང་བཞིན། དུས་རྟག་ཏུ་རྐུན་མ་ནང་བཞིན། དེ་ནས་སྒྲ་མེད་པ་ཨ་ནི་དལ་པོའི་ཐོག་ནས་ལས་ཀ་སྒྲུབ་ཡས་དེ་གཅེས་ཟེར་ན་བྱེད་དགོས་ཀྱི་རེད་ཟེར་བ་རེད། འོ་འདི་འདྲ་ཡིན་དུས་ད་འཕྲལ་གྱི་སྤྱོད་པ་ལ་ཞི་བ་ཟེར་འདི་རེད་འདུག་ས་བཅད་དང་པོ་འཕྲལ་གྱི་སྤྱོད་པ་ལ་ཞི་བ་ཟེར་ན། གནས་སྐབས་གནས་སྐབས་ཀྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་ནི་ཞི་བ་ལྷོད་པོ་འཇམ་པོ་ཞིག་དགོས་ཀྱི་རེད་ཟེར་བ་རེད། དཔེར་ན་ཨ་ནི་ཆུ་སྐྱར་གྱིས་ཉ་ཟིན་སྟངས་སྐབས་ཀྱི་ལས་ཀ་བྱེད་སྟངས། ཞི་མི་གིས་ཙི་ཙི་ཟིན་པའི་སྐབས་ཀྱི་དེ་ནི་འགྲོ་སྟངས་དང་ཟིན་སྟངས། རྐུན་མ་གིས་ཅ་ལག་རྐུན་མ་བརྒྱབ་པའི་སྐབས་ཀྱི་འགྲོ་སྟངས་དང་རྐུན་མ་བརྒྱབ་སྟངས། དེ་སྒྲ་མེད་པ་ལྷོད་པོ་བྱས་ནས་ཨ་ནི་ཁོའི་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར། དཔེ་དེ་ནང་བཞིན་ང་རང་ཚོ་ཉམས་ལེན་བྱེད་མཁན་རྣམས་ཀྱིས་ཀྱང་ག་དུས་ཡིན་ན་ཡང་སྒྲ་མེད་པ་ལྷོད་པོའི་ཐོག་ནས་ལས་ཀ་བྱེད་དགོས་རེད་ཟེར་བ་རེད། འདི་གིས་འཕྲལ་གྱི་བྱ་བ་ལ་ཞི་བ་ཟེར་བསྟན་པ་རེད། ད་ས་བཅད་གཉིས་པ་གཞན་གྱི་རྗེས་སུ་འཇུག་པ་ལ་ངེས་པ་ཟེར་འདུག་བ། གཞན་གྱི་རྗེས་སུ་འཇུག་པ་ལ་ཟེར། གཞན་གྱི་རྗེས་སུ་འཇུག་པ་ཟེར་ན་དོན་དག་དེ་མི་གཞན་དག་གིས་དགེ་སྒྲུབ་བྱས་ལ་ཟེར་བ་རེད། ངེས་པ་ཟེར་ན་མཁས་པ་རེད། མི་གཞན་གྱིས་དགེ་སྒྲུབ་བྱས་ལ་མཁས་པ་ཞིག་དགོས་ཀྱི་རེད་ཟེར་བ་རེད། ཐམས་ཅད་ཀྱིས་དགེ་སྒྲུབ་བྱས་ལ་མཁས་པ་དགོས་ཀྱི་ཡོད་རེད། དཔེར་ན། དེ་ནས། ཁོ་ར་སྤུ་གུ་ཆུང་ཆུང་གིས་དགེ་སྒྲུབ་བྱས་ལ་མཁས་པ། མི་རྒན་གྱིས་དགེ་སྒྲུབ་བྱས་ལ་མཁས་པ། སུ་ཡིན་ན་མི་ཡིན་ནས་བཟུང་ནས་མི་ཡིན་ནས་བཟུང་ནས་རང་ལ་ཡག་ག་ཅིག་ལབ་མཁན་བྱུང་ན་ལམ་སང་ཁོ་ར་ཁོས་དགེ་སྒྲུབ་བྱས་ལ་དགེ་སྒྲུབ་བྱེད་མཁས་པོ་ཞིག་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་གཞན་གྱི་རྗེས་སུ་འཇུག་པ་ལ་ངེས་པ་ཟེར་ན། གཞན་གྱི་རྗེས་སུ་འཇུག་པ་ཟེར་ན་གཞན་གྱི་སློབ་མ་ཆགས་ཡ་ལ། གཞན་གྱི་སློབ་མ་ཆགས་ཡ་ལ་གཞན་གྱི་དགེ་ཕྲུག་ཆགས་ཡ་ལ་ངེས་པ་ཟེར་ན་མཁས་པ་བྱེད་དགོས་ཀྱི་ཡོད་རེད་ཟེར། ད་བྱང་ཆུབ་སེམས་དཔའ་དེ་འདི་བཤད་པ་རེད་བ། གཞན་ལ་གཞེན་སྐུལ་འདེབས་མཁས་ཤིང་། མ་བཅོལ་ཕན་པར་བྱེད་པའི་ངག་གུས་པས་སྤྱི་བོར་བླངས་བྱས་ཏེ། རྟག་ཏུ་ཀུན་གྱི་སློབ་མར་གྱུར་ཞེས་པ་སྟེ་ཟེར། གཞེན་སྐུལ་ཟེར་ན་བསླབ་བྱ་རེད་བ། ཕན་པའི་བསླབ་བྱ་རེད། མི་གཞན་དག་ལ་ཕན་པའི་བསླབ་བྱ་འདེབས་ཟེར་ན་རྒྱབ་རེད། བསླབ་བྱ་རྒྱབ་པ། གཞེན་སྐུལ་འདེབས་པ་ཟེར་ན། གཞེན་སྐུལ་འདེབས་ཟེར་ན་ཕན་པའི་བསླབ་བྱ་རྒྱབ་ཡས་ལ། སྤྱིར་བཏང་ནས་མི་གཞན་དག་ལ་སྤྱིར་བཏང་ནས་མི་གཞན་དག་ལ་ཕན་པའི་བསླབ་བྱ་རྒྱབ་ཡས་ལ་རང་ཉིད་མཁས་པ་དེ་དགོས་ཀྱི་རེད་ཟེར་བ་རེད། མཁས་པ་དགོས་ཀྱི་རེད་ཟེར་བ་རེད། དེ་རེད། ན་སྤྱིར་བཏང་ནས་བཤད་དགོས་རེད། སྤྱིར་བཏང་ནས་གཞན་ལ་གཞེན་སྐུལ་འདེབས་ཟེར་ན་མི་གཞན་དག་ལ་ཕན་ཐོགས་པའི་བསླབ་བྱ་རྒྱག་ཡས་ལ་དངོས་གནས་དྲང་གནས་སོ་སོ་མཁས་པ་ཅིག་དགོས་ཀྱི་རེད་ཟེར་བ་རེད། སོ་སོ་ཡག་པོ་ཅིག་རྒྱབ་སྟངས་མཁས་པ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་ནི་མཚམས་མཚམས་ལ་མ་བཅོལ་ཟེར་ན། མ་བཅོལ་ཟེར་ན་བསླབ་བྱ་རྒྱག་རོགས་ཟེར་ན་དམིགས་བསལ་ཞུ་བ་ཡང་མ་ཕུལ། མ་ཕུལ་ན་ཡང་། དེ་ནི་རང་ལ་ཕན་པར་བྱེད་པའི་ངག་ཟེར་ན་བསླབ་བྱ་རེད། རང་ལ་ཕན་པར་བྱེད་པའི་བསླབ་བྱ་དེ་འདྲས་ཨ་ནི་མི་གཞན་དག་ཅིག་གིས་བརྒྱབ་བྱུང་ན་ཟེར་བ་རེད། མི་གཞན་དག་ཅིག་གིས་ད་བསླབ་བྱ་རྒྱག་རོགས་ཟེར་དམིགས་བསལ་མ་ལབ་ན་ཡང་། དངོས་གནས་དྲང་གནས་རང་ལ་ཕན་ཐོགས་མཁན་གྱི་བསླབ་བྱ་ཅིག་མི་གཞན་དག་ཅིག་བརྒྱབ་བྱུང་ན་ཟེར་བ་རེད། དེ་ནི་གུས་པས་སྤྱི་བོར་བླངས་བྱས་ཏེ་ཟེར་ན། གུས་ཞབས་དང་བཅས་པའི་སྒོ་ནས་དེ་ནི་ཁོང་གིས་གསུངས་པའི་བསླབ་བྱ་དེ་ཚོ་དངོས་གནས་དྲང་གནས་སོ་སོ་གིས་ཨ་ནི་ཁས་བླངས་དགོས་རེད་ཟེར། ད་སྤྱི་བོས་བླངས་པ་ཟེར་ན་ཨ་ནི་ད་ཁས་བླངས་པའི་དོན་དག་རེད་བ། སེམས་ཀྱིས་ཁས་བླངས་པའི་དོན་དག་རེད། མདོར་ན་གུས་པས་སྤྱི་བོས་གུས་ཞབས་དང་བཅས་པའི་སྒོ་ནས་ད་འདི་ནམ་རྒྱུན་ནས་ག་རེ་ཟེར། ཅ་ལག་ཅིག་གནང་སོང་ན་དཔེ་ག་རེ་ཟེར། སྤྱི་བོས་བླངས་པ་ཟེར་ནས་དེ་སྤྱི་བོས་བླངས་པ་ཟེར་ན་ད་དཔེ་ཁོ་རང་གུས་ཞབས་ཆེན་པོ་བྱེད་པའི་དོན་དག་རེད་བ། གུས་ཞབས་ཆེན་པོའི་སྒོ་ནས་གུས་ཞབས་ཆེན་པོ་བྱས་ནས་བླངས་པ་རེད། མར་མགོ་སྒུར་ནས་བླངས་པའི་དོན་དག་རེད་བ། མདོར་ན་ གུས་པས་སྤྱི་བོས་བླངས་བྱས་ཏེ་གུས་ཞབས་དང་བཅས་པའི་སྒོ་ནས་ཁོས་གསུངས་པའི་བསླབ་བྱ་དེ་སོ་སོས་ཀྱིས་དེ་ནས་ཁས་ལེན་དགོས་ཀྱི་ཡོད་རེད་ཟེར། ཁས་ལེན་ནས། དུས་རྟག་ཏུ་ཀུན་གྱི་སློབ་མར་གྱུར། ག་དུས་ཡིན་ན་ཡང་བསླབ་བྱ་རྒྱག་མཁན་མི་སུས་རང་ལ་བསླབ་བྱ་རྒྱག་སོང་དེའི་དགེ་ཕྲུག་ཨ་ནི་བྱེད་པ་ལ་མཁས་པ་དགོས་ཀྱི་རེད་ཟེར་བ་རེད། འོ་འདི་ཤེས་པ་རེད། བྱས་ཙང་ཚང་མ་གི་དགེ་ཕྲུག་བྱེད་དགོས་ཀྱི་ཡོད་རེད། དཔེར་ན་དབྱར་ཁ་གི་དབྱར་དགུན་གཉིས་ཀྱི་དགེ་ཕྲུག་ཡང་བྱེད་དགོས་ཀྱི་ཡོད་རེད། དབྱར་དེ་ནས་ག་སོ་ཤིང་འབྲས་ལ་སོགས་པ་རྒྱས། དགུན་ཤིང་འབྲས་ལ་སོགས་པ་ཐམས་ཅད་མེད་པར་ཆགས་དུས་མི་རྟག་པའི་དགེ་རྒན་ཆགས་འགྲོ་གི་ཡོད་རེད་བ། དེ་ནས་དབྱར་དགུན་དུས་བཞི་དེ་ཡང་རང་གི་མི་རྟག་པའི་དགེ་རྒན་རེད། དེ་ཡང་སློབ་མར་ཆགས་དགོས་རེད་ཟེར་བ་ནང་བཞིན། ཨ་ནི་ཤིང་སྡོང་སྡོང་པོ་ཁ་ཤས་རྒས་འགྲོ། ཤིང་སྡོང་སྡོང་པོ་ཁ་ཤས་ཆུང་ཆུང་ཡང་ཚར་ཡོང་གི་རེད། དེ་འདྲའི་གི་དགེ་ཕྲུག་ཡང་རང་ཉིད་བྱེད་དགོས་རེད་ཟེར་བ་ནང་བཞིན། འོ་དེ་ནང་བཞིན་རེད། ཨ་ནི་རང་ལ་བསླབ་བྱ་རྒྱག་མཁན་བྱུང་ན་ཐམས་ཅད་ཀྱི་དགེ་ཕྲུག་དེ་རང་ཆགས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ཆགས་ཡ་ལ་མཁས་པ་དགོས་ཀྱི་རེད་ཟེར་བ་རེད། དེ་ང་རྒྱལ་མེད་པ་ཆགས་འགྲོ་གི་ཡོད་རེད་བ། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བར་གཟུང་ཞིང་བརྗོད་པར་བྱ། ཨ་ནི་ལེགས་པར་སྨྲས་པ་དང་ཆོས་ཡག་པོ་བཤད་ཀྱི་འདུག་ན་ཟེར་བ་རེད། ལེགས་པར་སྨྲས་པ། ཆོས་ཡག་པོ་བཤད་ཀྱི་འདུག་ན་ཆོས་ཡག་པོ་བཤད་མཁན་ཐམས་ཅད་ལ་དངོས་གནས་དྲང་གནས་ཀྱི་ཁྱོད་ཀྱིས་ཆོས་དགེ་བར་གསུངས། ཡག་པོ་བཤད་སོང་ཞེས་དེ་ནི་བརྗོད་དགོས་རེད་ཟེར། མ་གཏོགས་དེ་ཕྲག་དོག་མེད་པའི་དོན་དག་རེད་བ། ཕྲག་དོག་བྱས་སོང་ན་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་མི་གཞན་དག་ཅིག་གིས་ལེགས་པར་སྨྲས་པ་དང་ཆོས་ཡག་པོ་བཤད་ཀྱི་འདུག་ན་དེ་ནི་ཕྲག་དོག་མ་བྱས་པ་བྱས་ནས། ཨ་ནི་ཆོས་ཡག་པོ་བཤད་མཁན་ཐམས་ཅད་ལ་དགེ་བར་གསུངས། འོ་ད་ཆོས་ཡག་པོ་ཞེ་པོ་གསུངས་སོང་ཐུགས་རྗེ་ཆེ་ཟེར་བརྗོད་དགོས་བྱ་ལབ་དགོས་རེད་ཟེར་བ་རེད། བསོད་ནམས་བྱེད་པ་མཐོང་གྱུར་ན་ཟེར་ན། གལ་སྲིད་དགེ་བ་བསགས་མཁན་དེ་འདྲ་མཐོང་སོང་ན་ཟེར་བ་རེད། དཔེར་ན་རྡོ་རྗེ་གདན་ལ་འགྲོ་བའི་སྐབས་ལྟ་བུ་ཅིག་ལ་དེ་ནི་མི་མང་པོས་ཕྱག་འབུམ་ཕྱག་བསགས་ཀྱི་འདུག་བ། ཨ་ནི་དེ་ལ་སོགས་པའི་ཨ་ནི་དགེ་བ་བྱེད་མཁན་ཅིག་མཐོང་བར་གྱུར་པ་ཡིན་ན་ཟེར་བ་རེད། ཨ་ནི་ཁོའི་མདུན་ལ་ཕྱིན་ནས། འོ་ད་བསྟོད་པས་ལེགས་པར་དགའ་བ་སྐྱེས་ཟེར་ན་བསྟོད་ར་བཏང་དགོས་རེད། ཁྱེད་རང་དངོས་གནས་དྲང་གནས་ཡག་པོ་རེད་ད། ཕྱག་འདི་འདྲའི་འཚལ་བྱས་དུས་ཚོད་འཕྲོ་བརླག་མ་བཏང་དགེ་བ་ཟེར་དཔེ་མི་སྲིད་ཡག་པོ་རེད་ཅེས་ཁོ་ལ་བསྟོད་ར་བཏང་ནས་ལེགས་པར་དགའ་བ་སྐྱེས་ཟེར་ན་ཁོ་ཞེ་པོ་ཅིག་ཡ་དེ་ནས་སྤྲོ་བ་སྐྱེ་བཅུག་གི་རེད་ཟེར། ལེགས་པར་དགའ་བ་སྐྱེས་ཟེར་དགའ་བ་སྐྱེས་ཁོ་སྤྲོ་བ་ཞེ་པོ་ཡ་སྐྱེ་བཅུག་གི་རེད་ཟེར་བ་རེད། ཁོ་ལ་བསྟོད་ར་བཏང་ནས། ཁོ་ན་ཡོན་ཏན་བརྗོད་བྱ་ཞིང་ཡིན་ན་ཡང་ད་ཁོ་གི་ཡོན་ཏན་དེ་ཚོ་ད་དེ་མིན་གྱི་ཡོན་ཏན་གཞན་དག་དེ་ཚོ། མངོན་སུམ་དུ་བཤད་དགོས་ཡོད་མ་རེད་ཟེར་བ་རེད། དེ་ནས་ལྐོག་ཏུ་ཁོ་མེད་ས་ཅིག་ལ་ཁོའི་ཡོན་ཏན་དུ་བརྗོད་དགོས་རེད་ཟེར་བ་རེད། ག་རེ་ཟེར་ན་འདི། དེ་ནས་ཡང་དོགས་པ་ཟ་འགྲོ་གི་རེད། ད་ཁོ་ཁ་ས་གི་དོགས་པ་ཟ་འགྲོ་གི་རེད་ཟེར་བ་རེད། མངོན་སུམ་དུ་ཁོ་ཡོད་ས་ལ། དེ་ནས་ཁོའི་ཡོན་ཏན་གཞན་དག་དུ་བརྗོད་བཤད་པ་ཡིན་ན་ད་ཁོ་ང་ལ་ཅ་ལག་ཅིག་རེ་བ་བྱེད་ཀྱི་ཡོད་ས་རེད་བསམ་པའི་ཁ་ས་གི་དོགས་པ་ཡོང་གི་རེད་ཟེར་བ་རེད། ཁ་ས་ཟེར་དེ། ཅ་ལག་ཐོབ་པའི་ཆེད་དུ་གཞན་གྱི་དེ་ནས་ཡོན་ཏན་སོགས་ལ་ཡོན་ཏན་སོགས་ལ་བསྟོད་ར་བཏང་ཡ་དེ་ལ་ཟེར་གྱི་ཡོད་རེད། དེ་ནི་ང་ཚོ་ལོག་པའི་འཚོ་བ་ལྔ་ཡོད་རེད་བ། ལོག་འཚོ་ལྔ་ཟེར་ཏེ་གཅིག་འདི་རེད། ཁ་གསག་ཟེར་ཏེ། ཅ་ལག་ཐོབ་པའི་ཆེད་དུ་ཨ་ནི་གཞན་གྱི་ཡོན་ཏན་སོགས་ལ་བསྟོད་ར་བཏང་ནས་བྱུང་བའི་ཅ་ལག་དེ་བེད་སྤྱོད་བཏང་ན་དེ་ལོག་འཚོ་ཆགས་འགྲོ་གི་ལོག་པའི་འཚོ་བ་རེད། ང་རང་ཚོ་དགོན་པ་ཐམས་ཅད་དེང་སང་ལོག་འཚོ་འདིའི་འོག་ལ་འགྲོ་གི་ཡོད་རེད། ད་སྔོན་མ་ཡིན་ན་ལོག་འཚོ་མེད་པ་རེད་དེ། ད་སྦྱིན་བདག་ཁོ་ལ་ངོ་བསྟོད་དཔེ་ལེགས་ཅིག་མ་བཤད་ན་ཁོས་སྤྲད་རོགས་བྱེད་ཀྱི་ཡོད་མ་རེད། དེ་ནི་ངོ་གདོང་དཔེ་ལེགས་འདྲ་བོ་བཤད་བཤད་པ་ཡིན་ན་ནི། དེ་ནི་ད་དེ་ལོག་འཚོ་ཆགས་འགྲོ་གི་ཡོད་རེད། དཀའ་ལས་ཁག་པོ་ཞེ་པོ་རེད། དུས་ཚོད་འདྲ་བོ་ཆགས་ཚར་བ། དུས་ཚོད་དཔེ་སྡུག་ཅག་ཆགས་ཚར་བ་རེད། བྱས་ཙང་དེ་ནི་མདོར་ན་ལྐོག་ན་ཡོན་ཏན་བརྗོད་ཤེས་ཤིང་ཟེར་ན། དེ་ནི་ལྐོག་ན་ས་ཁོ་མེད་ས་གཅིག་ཏུ་དེ་ནི་ཁོའི་ཡོན་ཏན་གྱི་མི་གཞན་དག་དེ་ཡོན་ཏན་བརྗོད་དགོས་རེད་ཟེར་བ་རེད། དེ་ཁོ་ཡོད་ས་རང་ལ་བརྗོད་ཤེས་པ་ཡིན་ན་ཡང་ཁོས་དོགས་པ་སྐྱེ་རེད། དངོས་གནས་སོ་སོ་གི་སེམས་ནང་རྣམ་རྟོག་མེད་ན་ཁོས་དོགས་པ་ཟ་གི་རེད། ད་ཁོའི་དམིགས་ཡུལ་དེ་ངའི་ཅ་ལག་ཅིག་ལེན་ཡ་ཐབས་ཤེས་ཡིན་ས་རེད་བསམ་གི་རེད་ཟེར་བ་རེད། ཡོན་ཏན་བརྗོད་ན་རྗེས་སུ་བརྗོད་ཟེར་ན། མི་གཞན་དག་ཅིག་གིས་མི་གཞན་དག་ཅིག་ཡོན་ཏན་བརྗོད་ཀྱི་ཡོད་ན་ཟེར་བ་རེད། དཔེར་ན། མཆོད་སྦྱིན་གྱིས་ད་རང་དེ་ནས་ག་སོར་ཉེར་སྦས་བྱས། རང་ཉེར་སྦས་ཡིན་པ་བྱས། དེ་ནས་ལྷས་བྱིན་གྱིས་ད་རང་དང་རང་ཉེར་སྦས་བྱས། ཉེར་སྦས་དང་བྱམས་པ་དང་མཆོད་སྦྱིན་གསུམ་མཉམ་པོ་དུ་འཛོམས་པའི་སྐབས་སུ་ཟེར་ན། གང་ཟག་རང་ཉིད་ཉེར་སྦས་ཡིན་པ་བྱས། ཨ་ནི་མཆོད་སྦྱིན་གྱིས་ལྷས་བྱིན་གྱི་རང་ཉེར་སྦས་ཡོད་ས་རང་ལ་ཨ་ནི་མཆོད་སྦྱིན་གྱིས་ལྷས་བྱིན་གྱི་ཡོན་ཏན་འདྲ་བོ་བརྗོད་ཀྱི་ཡོད་ན་ཟེར་བ་རེད། དེ་འདྲ་དཔེ་བཞག་པ་རེད། མི་གཞན་གཅིག་གིས་མི་གཞན་དག་གི་ཡོན་ཏན་བརྗོད་ཀྱི་ཡོད་པ་ཡིན་ན། རྗེས་སུ་བརྗོད། རྗེས་སུ་བརྗོད་ཟེར་དུས་འོ་དངོས་གནས་རང་ད་ག་རང་རེད་ཟེར། ཨ་ནི་རྒྱབ་སྐྱོར་བྱེད་དགོས་རེད། ད་ཡོན་ཏན་ཡོད་ཐག་ཆོད་རེད། དེ་རང་རེད། ཨ་ནི་དེ་འདྲ་གི་རྒྱབ་སྐྱོར་བྱེད་དགོས་རེད་ཟེར་བ་རེད། ཡོན་ཏན་བརྗོད་ན་རྗེས་སུ་བརྗོད་ཟེར། ད་ག་ནང་བཞིན་ཡོན་ཏན་བརྗོད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད་ཟེར་བ་རེད། རང་གི་ཡོན་ཏན་བརྗོད་ན་དེ་ཡོན་ཏན་རེད། ཡོན་ཏན་ཤེས་པར་རིག་པར་བྱ་ཟེར། མི་གཞན་དག་ཅིག་གིས་རང་གི་ཡོན་ཏན་བརྗོད་བྱུང་ན་ཟེར་བ་རེད། ད་དེ་ནི་ཁོའི་སེམས་ཞེ་པོ་ཅིག་སྤོབས་པ་ཆེན་པོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་བསམ་དགོས་རེད་ཟེར་ན། མི་གཞན་དག་དེ་སྤྱིར་བཏང་ནས་ཡོན་ཏན་གང་དང་གང་ཡང་ཧ་གོ་མཁན་ཡིན་པ། ཁོ་རང་མི་གཞན་དག་ལ་མི་གཞན་དག་གི་ཡོན་ཏན་ལ་དགའ་བོ་བྱེད་མཁན་ཅིག་རེད་འདུག་བསམ་འདུག་ཨ་ནི་སེམས་ཀྱིས་རིག་པར་བྱ། དེ་འདྲ་ཅིག་སེམས་ཀྱིས་བསམ་བློ་བཏང་དགོས་རེད་ཟེར་བ་རེད། དཔེར་ན་རང་གི་ཡོན་ཏན་མི་གཞན་དག་ཅིག་བརྗོད་བྱུང་ན། དེ་ནི་བསམ་བློ་ནང་ལ། ད་ང་ཞེ་པོ་ཅིག་ཡིན་ས་རེད་བསམ་པའི་སྤོབས་པ་དེ་འཁྱེར་རྒྱུ་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། ཨོ་མི་གཞན་དག་དེ་སྤྱིར་བཏང་ནས་སྐྱོན་དང་ཡོན་ཏན་གཉིས་ནང་ནས་ཡོན་ཏན་ཤེས་མཁན་ཅིག་ཡིན་པ། མ་ཟད་པའི་ཁོ་གཞན་ལ་ཡོན་ཏན་ཡོད་ན་དགའ་བོ་བྱེད་མཁན་ཅིག་མི་ཅིག་རེད་འདུག་བསམ་བློ་བསམ་པ་དེ་འདྲ་ཅིག་རིག་པར་བྱ། དེ་འདྲའི་བསམ་བློ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་འདྲ་བྱས་བསྡད་པ་ཡིན་ན་ཟེར་བ་དེ་ནི་ཕན་ཐོགས་ཞེ་པོ་ཡོང་གི་རེད་ཟེར། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིན་གྱིས་ཉོ་ན་དཀོན་ཟེར། ད་དེ་འདྲའི་བསམ་བློ་བཏང་བསྡད་པ་ཡིན་ན་ཟེར་བ་རེད། རྩོམ་པ་དང་ནི་མི་གཞན་དག་གིས་ག་རེ་བྱེད་ཀྱི་ཡོད་ན་ཡང་སོ་སོ་དགའ་བའི་རྒྱུ་རེད་བསྡད་པ་རེད་ཟེར་བ་རེད། ད་མི་གོང་དུ་བཤད་པ་ནང་བཞིན་གྱི་བསམ་བློ་བཏང་པ་ཡིན་ན་ཟེར་བ་རེད། ཨ་ནི་འཕྲལ་གྱི་བྱ་བ་ལ་ཞི་བ། གཞན་གྱི་དགེ་སྒྲུབ་ཆགས་པ་ལ་མཁས་པ། ལ་སོགས་པ་གོང་དུ་བཤད་པ་དེ་ནང་བཞིན་བྱས་བཤད་པ་ཡིན་ན་ཟེར་བ་རེད། རྩོམ་པ་ཐམས་ཅད་མི་གཞན་གྱིས་ག་རེ་བྱེད་ཀྱི་ཡོད་ན་ཡང་སོ་སོ་དགའ་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཕྲག་དོག་རྩ་ནས་ཡོང་གི་ཡོད་ས་མ་རེད། སོ་སོ་པའི་སྐྱིད་པོ་སིམ་པོ་སེམས་དགའ་བའི་རྒྱུ་ཆགས་འགྲོ་གི་ཡོད་ས་རེད། མི་གཞན་གྱིས་ཁོ་རང་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་ད་ཁོ་གི་ཁོ་ཕྱུག་པོ་ཆགས་ཀྱི་ཡོད་ནའི་རེད། ཁོ་ལ་ཟ་རྒྱུ་མང་པོ་རག་གི་ཡོད་ནའི་རེད། ཁོ་ལ་གོན་རྒྱུ་མང་པོ་རག་གི་ཡོད་ནའི་རེད། ཁོས་ཕྱག་འཚལ་གི་ཡོད་ནའི་རེད། ཁོས་དཔེ་ཆ་ལྟ་གི་ཡོད་ནའི་རེད། ད་མདོར་ན་མི་གཞན་གྱི་རྩོམ་པ་ཟེར་ན་མི་གཞན་གྱི་ལས་ཀ་གང་བྱས་པ་ཐམས་ཅད་སོ་སོ་དགའ་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་དགའ་བ་དེ་ནི་ཟེར། དེ་འདྲའི་སེམས་དགའ་བའི་དགའ་བ་དེ་ནི་རིན་གྱིས་ཉོ་ན་ཡང་དཀོན་ཟེར། རིན་གྱིས་ཉོ་བ་ཟེར་ན་དངུལ་སྤྲད་ནས་ཨ་ནི་ཉོ་ག་ཕྱིན་པ་ཡིན་ན་ཡང་དཀོན་ཟེར་ན་ཐོབ་ཡས་དེ་འདྲ་ཡོད་མ་རེད་ཟེར་བ་རེད། ད་དགའ་བ་དེ་ཉོ་དགོས་བྱུང་ན་ཉོ་ཐུབ་ཡས་དེ་འདྲ་ཡོད་མ་རེད་ཟེར་བ་རེད། ད་བསམ་བློ་གཏོང་སྟངས་ཅིག་རེད་འདུག་བསམ་བློ་གཏོང་སྟངས་ཅིག་གི་ཆགས་ན་ཨ་ནི་གཞན་གྱིས་ག་རེ་བྱས་ན་ཡང་བྱང་ཆུབ་སེམས་དཔའ་ཁོ་དགའ་བ་ཆགས་པའི་རྒྱུ་ཆགས་འགྲོ། བྱང་ཆུབ་སེམས་དཔའ་ཁོ་གི་སེམས་ཅན་གྱི་བྱེད་ཚད་ཐམས་ཅད་དགའ་བའི་རྒྱུ་ཆགས་འགྲོ་གི་ཡོད་ས་རེད། བྱང་ཆུབ་སེམས་དཔའ་དེ་ལ། དེ་འདྲ་བྱེད་རོགས། ད་དེ་ནང་ནས་དགེ་བའི་ལས་ཀ་གཙོ་བོ་དགེ་བའི་ལས་ཀ་ལ་བཞག་དགོས་རེད་བ། སེམས་ཅན་གཞན་གྱིས་དགེ་བའི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཁོ་དགའ་བའི་རྒྱུ་ཆགས་འགྲོ་གི་ཡོད་ས་རེད། བསམ་བློ་གཏོང་སྟངས་དེ་ཡག་པོ་ཡོད་པ་ཡིན་ཙང་། ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བསམ་བློ་གཏོང་སྟངས་དེ་ཡག་པོ་མེད་པ་ཡིན་དུས་གཞན་གྱིས་དགེ་བ་བྱེད་ཚད་ཐམས་ཅད་ང་ཚོའི་དགའ་བའི་རྒྱུ་ཆགས་ཀྱི་མ་རེད། འོ་དེ་འདྲའི་འདྲ་བོ་རེད་དེ། བྱས་ཙང་དེ་ཡིན་དུས། གོང་དུ་བཤད་པ་ནང་བཞིན་གྱི་བསམ་བློ་གཏོང་སྟངས་དེ་བྱས་པ་ཡིན་ན། ཨ་ནི་གཞན་གྱིས་རྩོམ་པ་ཟེར་ན་གཞན་གྱིས་དགེ་བའི་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་དགེ་བ་བྱེད་ཚད་ཐམས་ཅད་དགེ་བའི་ལས་ཀ་བྱེད་ཚད་ཐམས་ཅད་སོ་སོ་རང་ཉིད་དགའ་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲ་བའི་དགའ་བ་དེ་ནི་རིན་གྱིས་ཉོ་ནའང་ཟེར། དངུལ་སྤྲད་ནས་ཉོ་ག་ཕྱིན་པ་ཡིན་ན་ཡང་དཀོན་ཟེར་ན་ཐོབ་ཁག་པོ་རེད། ཐོབ་ཁག་པོ་ཞེ་པོ་ཅིག་རེད་ཟེར་བ་རེད། དེ་ལྟས་གཞན་གྱི་ཡོན་ཏན་དགའ་བའི་བདེ་བ་སྤྱད་པར་བྱ་ཟེར། ཡོན་ཏན་དེ་ལྟ་བུ་ཡིན་ན་ཡང་། དེ་ནི། ད་དཀའ་ལས་རྒྱབ་མ་དགོས་པའི་བདེ་བ་དེ་ལ་བེད་སྤྱོད་གཏང་དགོས་རེད་ཟེར་བའི་དོན་ནི་རྒྱུ་མཚན་དེ་ལྟ་བས་ན་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ད་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ་རེད། ཨ་ནི། གཞན་གྱིས་བྱས་པའི་ཡོན་ཏན། གཞན་གྱིས་བྱས་པའི་ཡོན་ཏན། གཞན་གྱིས་བྱས་པའི་ཡོན་ཏན་གྱིས་རྐྱེན་བྱས་ནས་རང་དགའ་བའི་བདེ་བ། རང་དགའ་བའི་བདེ་བ་དེ་ལ་སྤྱད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ལས་ཀ་བྱེད་མཁན་མི་གཞན་དག་གིས་བྱས། གཞན་གྱིས་བྱས་པའི་ཡོན་ཏན་གྱིས་རྐྱེན་བྱས་ནས་རང་དགའ་བའི་བདེ་བ་དེ་ལ་སྤྱོད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བདག་ལ་འདིར་གོད་ཡོང་མེད་ལ། ཕ་རོལ་ཏུའང་བདེ་བ་ཆེ་ཟེར། ད་དེ་ནས་ད་གོང་དུ་བཤད་པ་ནང་བཞིན་བྱས་བཤད་པ་ཡིན་ན་ཟེར་བ་རེད། བསམ་བློ་གཏོང་སྟངས་གོང་དུ་བཤད་པ་ནང་བཞིན། ཆོས་ཡག་པོ་བཤད་ཀྱི་འདུག་ན་ཡག་པོ་བཤད་ཀྱི་འདུག་ད་ལབ། ཡོན་ཏན་བརྗོད་ཀྱི་འདུག་ན་ནི་འོ་དེ་ཡང་ཡོན་ཏན་བརྗོད། འོ་དེ་ནས་བསླབ་བྱ་རྒྱག་གི་འདུག་ན་ནི་ཁོས་ཀྱི་བསླབ་བྱ་དེ་ཁས་ལེན་གྱི་ཡིན། དགེ་ཕྲུག་ཆགས་པ་ལ་སོགས་པ་ད་བསམ་བློ་གཏོང་སྟངས་གོང་དུ་བཤད་པ་ནང་བཞིན་བྱས་པ་ཡིན་ན་ཟེར་བ་རེད། གོང་དུ་བཤད་པ་བྱས་པ་ཡིན་ན་དེ་རང་ལ་གྱོང་རག་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། གང་ཟག་བདག་ལ་གང་ཟག་རང་ལ་ཚེ་འདིར་གོད་ཟེར་ན་མ་ཉམས་པའི་དོན་དག་རེད་བ། ཨ་ནི་ལོངས་སྤྱོད་ལ་སོགས་པ། གོད་ཟེར་ན་ཟད་འགྲོ་བ། ཟད་པའི་དོན་དག་རེད། ཟད་པའམ་བརླག་པའི་དོན་དག་རེད་བ། ད་གོང་དུ་བཤད་པའི་བསམ་བློ་དེ་འདྲའི་བཏང་ཤེས་པ་ཡིན་ན་གང་ཟག་བདག་ལ་ཚེ་འདིར་ལོངས་སྤྱོད་ལ་སོགས་པ་གོད་ཟེར་ན་ཟད་འགྲོ་ཡ་དེ་འདྲའི་ཡོང་མེད་ལ་རྩ་བ་ནས་ཡོད་མ་རེད་ཟེར་བ་རེད། ལོངས་སྤྱོད་ལ་སོགས་པ་ཟད་འགྲོ་ཡ། ལོངས་སྤྱོད་ལ་སོགས་པ་མེད་འགྲོ་ཡ་དེ་འདྲའི་རྩ་ནས་ཡོད་མ་རེད་ཟེར་བ་རེད། མདོར་ན་འདི་ག་རེ་ཟེར་བ་རེད་ཟེར་ན། གོང་དུ་བཤད་སྟངས་བྱས་པ་ནང་བཞིན་གྱི་བསམ་བློ་གཏོང་པ་ཡིན་ན། ཚེ་འདིར་སོ་སོ་ལ་གྱོང་རག་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། ཁེ་བཟང་མ་གཏོགས་གྱོང་རག་ཡ་ཅི་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་གྱོང་རག་ཡ་མེད་པའི་སྟེང་དུ་ཁེ་བཟང་ག་རེ་རག་གི་རེད་ཟེར་དུས། དེ་ནི་སེམས་སྐྱིད་པོ་ཆགས་འགྲོ་གི་ཡོད་རེད། ཚེ་འདི་ལ་བསམ་ན་དཔེ་ཚེ་འདི་ལ་སེམས་སྐྱིད་པོ་ཡོང་གི་ཡོད་རེད། དེ་ནས་ཕ་རོལ་ཏུ་ཡང་བདེ་བ་ཆེ་ཟེར། ཕ་རོལ་ཏུ་ཡང་ཟེར་སྐྱེ་བ་ཕྱི་མ་ལ་ཨ་ནི་གོང་དུ་བཤད་པའི་བསམ་བློ་གཏོང་སྟངས་དེ་འདྲའི་བྱས་པ་ཡིན་ན་བདེ་བ་རྒྱ་ཆེན་པོ་འབྲས་བུ་བདེ་བ་རྒྱ་ཆེན་པོ་ཡོང་གི་རེད་ཟེར་བ་རེད། འོ་འདི་བསམ་བློ་གཏོང་སྟངས་ཁྱད་པར་རེད་ཟེར་བ་རེད། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་ཟེར། ཉེས་པས་ཟེར་ན་གཞན་གྱི་ཡོན་ཏན་ལ་མ་དགའ་བ་བྱེད་ག་བྱས་པ་ཡིན་ན་ཟེར་བ་རེད། ཉེས་པས་ཟེར་ན་གཞན་གྱི་ཡོན་ཏན་ལ་ཨ་ནི་མ་དགའ་བ་འདྲ་བ་བྱས་པ་ཡིན་ན། མི་དགའ་ཟེར་ན་ཚེ་འདིར་སྐྱིད་པོ་ཡང་ཡོང་གི་མ་རེད་ལ། ཚེ་འདིར་སེམས་མ་སྐྱིད་པ། ད་རེ་སེམས་མི་དགའ་ཟེར་སེམས་ལ་སྦྱར། སྡུག་བསྔལ་ཟེར་ལུས་ལ་སྦྱར། ཚེ་འདིར་སེམས་མ་སྐྱིད་པ། ལུས་ལ་སྡུག་བསྔལ་ཡང་ཡོང་གི་རེད་ཟེར་བ་རེད། སེམས་མི་དགའ་ལུས་ལ་སྡུག་བསྔལ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཉེས་པས་ཟེར་ནི་གཞན་གྱི་ཡོན་ཏན་ལ་ད་དགའ་བོ་བྱས་པ་ཡིན་ན་གོང་དུ་བཤད་པ་ནང་བཞིན་རེད་བ། གཞན་གྱི་ཡོན་ཏན་ལ་དགའ་བོ་མ་བྱས་པ། ཕྲག་དོག་བྱས་པ་ལྟ་བུ། ཨ་ནི་སྡང་སེམས་བྱས་པ་ལྟ་བུ་དེ་འདྲའི་བྱེད་ཀ་བྱས་པ་ཡིན་ན། ཚེ་འདིར་མི་དགའ། ཚེ་འདིར་སེམས་སྐྱིད་པོ་ཡང་ཡོང་གི་མ་རེད་ལ། དེ་ནས་ཚེ་འདིར་ལུས་ལ་ཡང་སྡུག་བསྔལ་ཡོང་གི་རེད་ཟེར་བ་རེད། ལུས་ལ་སྡུག་བསྔལ་གཉིས་ཡང་ཁུག་མ་རེད་བ། ད་གཞན་གྱི་ཡོན་ཏན་ལ་དགའ་བོ་བྱེད་མ་བྱེད། གཞན་དག་གི་ཡོན་ཏན་ལ་ཕྲག་དོག་ཟ་བ་ཡིན་ན་སེམས་སྐྱིད་པོ་ཡོང་གི་མ་རེད། སྡུག་བསྔལ་ཚེ་ལུས་ལ་སྡུག་བསྔལ་ཡོང་གི་རེད། ཨ་རེ་ཉུང་མཐའ་ལ་གཉིད་ཡང་ཁུག་རོགས་བྱེད་ཀྱི་མ་རེད། འོ་དེ་འདྲའི་གི་དཀའ་ངལ་ཡོང་གི་རེད་ཟེར་བ་རེད། དེ་ཚེ་འདི་ལ་བསམ་ན་ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་ཟེར་ན། མི་གཞན་དག་གི་ཡོན་ཏན་ལ་མ་དགའ་བ་འདྲ་བོ་ཡོད་པ་ཡིན་ན། ཕ་རོལ་ཟེར་སྐྱེ་བ་ཕྱི་མ་ལ་ལུས་དང་སེམས་གཉིས་ཀ་ལ་སྡུག་བསྔལ་ཆེན་པོ་ཡོང་གི་རེད་ཟེར་བ་རེད། འོ་འདི་བར་དུ་དེ་རེད། ག་ཟེར་གཞན་གྱི་རྗེས་སུ་འཇུག་པ་ལ་ངེས་པ་ཟེར་ཏེ། ད་ས་བཅད་གསུམ་པ་རང་གི་བྱ་བ་ལ་དགེ་བ་སྤྱོད་པ་ཟེར་ཏེ། སྨྲ་ན་ཡིད་ཕེབས་འབྲེལ་པ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤང་བ་དང་། འཇམ་ཞིང་རན་པར་སྨྲ་བར་བྱ་ཞེས་པ་སྟེ། སྨྲ་ན་གལ་སྲིད་རང་གིས་མི་གཞན་དག་ཅིག་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན་ཟེར་བ་རེད། ཡིད་ཕེབས་ཟེར། ཡིད་ཕེབས་པའི་སྐད་ཆ་བཤད་དགོས་རེད་ཟེར། ཡིད་ཕེབས་ཟེར་ན། དངོས་གནས་དྲང་གནས་ཁོ་ཡིད་ཆེས་སྐྱེ་རུང་བའི་སྐད་ཆ་དེ་འདྲ་བཤད་རུང་གི་མ་གཏོགས། ཨ་ནི་ཐེ་ཚོམ་སྐྱེ་རུང་བའི་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད་ཟེར་བའི་དོན་དག་ཡིད་ཕེབས་ཟེར་ན་དངོས་གནས་དྲང་གནས་ཁོ་ལ་ཡིད་ཆེས་ཡོང་ཡ་གི་སྐད་ཆ་དེ་འདྲ་བཤད་དགོས་རེད་ཟེར་བ་རེད། ཡིད་ཆེས་སུ་རུང་བའི་སྐད་ཆ་དེ་འདྲ། འབྲེལ་བ་ཟེར་དུས་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་སྐབས་དང་འབྲེལ་བའི་སྐབས་ཐོག་སྐབས་ཐོག་དང་འབྲེལ་བའི་སྐད་ཆ་དེ་བཤད་དགོས་རེད་ཟེར་བ་རེད། མ་གཏོགས་སྐབས་ཐོག་དང་མ་འབྲེལ་བའི་སྐད་ཆ་དེ་བཤད་ན་ད་དོན་དག་མེད་པའི་སྐད་ཆ་རེད། འབྲེལ་མེད་གཏམ་ནི་སྣ་ཚོགས་དང་ཟེར་འདི་ཆགས་འགྲོ་གི་ཡོད་རེད། ད་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཁོ་རང་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་ཡང་སྐབས་དང་དུས་དང་འབྲེལ་བའི་སྐད་ཆ་དེ་བཤད་དགོས་ཡོད་རེད། དེ་ནས་གཙོ་ཆེ་ཤོས་དེ། ཕན་པའི་བསླབ་བྱ་འདྲ་བོ་མི་གཞན་དག་ལ་ཕན་ཐོགས་པའི་བསླབ་བྱ་འདྲ་བོ་རྒྱབ་པའི་སྐབས་ཀྱི་སྐད་ཆ་བཤད་པའི་སྐབས་འདྲ་བོ་ལ་བཤད་དགོས་རེད། དེ་ནས་མི་གཞན་དག་ལ་རང་གི་སྐད་ཆ་འདྲ་བོ་བཤད་དགོས་ཀྱི་ཡོད་ན། སྐབས་དང་དུས་དང་འབྲེལ་བའི་སྐད་ཆ་དེ་བཤད་དགོས་རེད་མ་གཏོགས། སྐབས་ཐོག་རྩ་ནས་མ་འབྲེལ་བའི་སྐད་ཆ་དེ་འདྲ་བླངས་ནས་བཤད་པ་ཡིན་ན་ནི་དེ་ནི་བཤད་རུང་གི་མ་རེད་ཟེར་བ་རེད། དོན་གསལ་པོ་དོན་གསལ་ཡིད་དུ་འོང་བ་དང་ཟེར་ན། སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཨ་ནི་དོན་དག་གསལ་པོ་ཡོད་མཁན་སྐད་ཆ་དེ་བཤད་དགོས་ཡོད་རེད་ཟེར་བ་རེད། གོ་ལ་མ་གོ་ལ་སྐད་ཆ་དེ་མ་ཡིན་པ། ཨ་ནི་གོ་རྒྱུ་མེད་པའི་སྐད་ཆ་དེ་མ་ཡིན་པ། མདོར་ན་དོན་དག་གསལ་པོ་ཡོད་པའི་སྐད་ཆ། ཨ་ནི་ཡིད་དུ་འོང་བ་ཟེར་ན་གང་བཤད་ན་ཡང་བློ་ལ་འགྲོ་བའི་སྐད་ཆ་དེ་བཤད་དགོས་ཡོད་ས་རེད། དེ་ནས་སེམས་ལ་མ་འགྲོ་བ་སེམས་ལ་ཕོག་མཁན་སྐད་ཆ་དེ་བཤད་ན་འགྲིག་གི་ཡོད་ས་མ་རེད། གང་བཤད་ན་ཡང་དངོས་གནས་དྲང་གནས་གཞན་པ་མི་གཞན་དེ་གི་བློ་དང་འབྲེལ་བའི་སྐད་ཆ་དེ་བཤད་དགོས་ཡོད་ས་རེད། དེ་ནས་ཆགས་དང་ཞེ་སྡང་སྤང་ཟེར་ན། འདོད་ཆགས་ཀྱི་སྒོ་ནས་སྐད་ཆ་བཤད་རུང་གི་ཡོད་ས་མ་རེད། ཞེ་སྡང་གི་སྒོ་ནས་སྐད་ཆ་བཤད་རུང་གི་ཡོད་ས་མ་རེད། མདོར་ན་ཆགས་པ་དང་ཞེ་སྡང་གི་སྒོ་ནས་སྐད་ཆ་བཤད་པ་དེ་སྤང་དགོས་ཀྱི་ཡོད་རེད་ཟེར་བ་རེད། འཇམ་ཞིང་རན་པར་སྨྲ་བ་དང་། དེ་ནས་སྐད་ཆ་བཤད་ཆེན་པོའི་སྐབས་སུ། སྐད་ཤུགས་ཆེན་པོ་ཞེ་པོ་བརྒྱབ་ན་རུང་གི་ཡོད་ས་མ་རེད། ཆུང་ཆུང་དཔེ་གོ་ལ་མ་གོ་བྱས་ན་ནི། དེ་ནས་གོ་གི་མ་རེད་པ། མདོར་ན་ཡང་སྐད་ཆེན་པོ་མེད་པ་ཆུང་ཆུང་མེད་པ། དེ་ནས་སྒྲ། དེ་ནས་འཇམ་པོའི་ཐོག་ནས་འཇམ་པོའི་ཐོག་ནས་དེ་ནས་བཤད་དགོས་རེད། མདོར་ན་འཇམ་པོ་ཟེར་དེ་ཞེ་ས་དང་ཞེ་སའི་སྒོ་ནས་བཤད་དགོས་ཡོད་ས་རེད། དེ་ནས་སྐད་བཏང་ཤོག་ལབ་དུས་ཤོག་ལབ་གི་འདུག་ད་ཟེར་ལབ་པ་ནང་བཞིན་མ་ཡིན་པ། དེ་འདྲའི་ཨ་ནི་ཅིག་གིས་ཁྱེད་རང་ཕེབས་ཤོག་གསུང་གི་འདུག་ཟེར་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ལབ་ན་ད་མདོར་ན་ཡག་པོ་ཡིན་ས་རེད། འཇམ་པོའི་ཐོག་ནས་བྱེད་རོགས། མདོར་ན་འཇམ་པོ་དང་ཞེ་ས་དང་བཅས་པའི་སྒོ་ནས་ལབ་དགོས་ཡོད་ས་རེད། ཞེ་ས་དེ་ཡག་པོ་ཡིན་ས་རེད། སྦྱང་དགོས་འདྲ་བོ་ཡིན་ས་རེད། ཨ་ནི་རན་པར་སྨྲ་ཟེར་ན་མང་ཉུང་རན་པོ་ཅིག་བཤད་དགོས། ག་དུས་ན་སྐད་ཆ་མང་དྲགས་པ་མ་ཡིན་པ། སྐད་ཆ་བཤད་དགོས་ཡོད་ན་ཟེར་བ་རེད། ད་དེ་རེད། མི་གཞན་དག་ཅིག་ལ་རང་གིས་དཔེར་ན་བསླབ་བྱ་བརྒྱབ་པ་ལྟ་བུའི་སྒོ་ནས་ཨ་ནི་སྐད་ཆ་ཅིག་བཤད་དགོས་འདུག་ན་མང་མ་དྲགས་པ་ཉུང་མ་དྲགས་པ་རན་པར་ཟེར་ན་ཏག་ཏག་ཅིག་བཤད་དགོས་རེད་ཟེར། མང་ཉུང་རན་པོ་མང་ཉུང་ཏག་ཏག་ཅིག་བཤད་དགོས་ཀྱི་ཡོད་རེད་ཟེར་བ། ད་དེ་བཤད་སྟངས་འདྲ་བོ་རེད། དེ་ནི་སྐད་ཆ་བཤད་སྟངས་སྐོར། དེ་ནི་སེམས་ཅན་གཞན་ལ་མིག་གི་སེམས་ཅན་གཞན་གྱི་མིག་གི་རང་གི་སེམས་ཅན་གཞན་ཞིག་མིག་གི་རང་གི་མིག་གིས་མཐོང་སོང་ན་འདིའི་ཐོག་ལ་བསམ་བློ་གཏོང་སྟངས་འདྲ་བོ་ཅིག་རང་གི་མིག་གིས་སེམས་ཅན་གཞན་ལ་ལྟ་བའི་སྐབས་སུ་ཡང་ཟེར་བ་རེད། ཡང་ན་ རང་གི་སེམས་ཅན་གཞན་གཅིག་མིག་གིས་མཐོང་བའི་སྐབས་སུ་ཟེར་བ་རེད། ཨ་ནི་བསམ་བློ་གཏོང་སྟངས་འདྲ་པོ་ཅིག་ཁོ་སླེབས་བྱུང་ད་འགྲིག་མ་སོང་ཟེར་བའི་དེ་ནི་ཁོ་ལ་ཁོའི་སྐོར་ལ་བསམ་བློ་སྡུག་ཅག་འཁོར་རྒྱུ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་བསམ་བློ་གཏོང་སྟངས་འདྲ་པོ་ཅིག་དེ། དཔེར་ན་སོ་སོའི་མིག་གིས་སེམས་ཅན་དེ་ནི་ཁྱི་འདྲ་པོ་ཅིག་མཐོང་ན་ཡང་རེད། དེ་ནི་བ་ཕྱུགས་འདྲ་པོ་མཐོང་ན་ཡང་རེད། མི་འདྲ་པོ་མཐོང་ན་ཡང་རེད། ག་རེ་མཐོང་ན་ཚང་མ་ལ་བསམ་བློ་གཏོང་སྟངས་གཅིག་དགོས་ཀྱི་ཡོད་རེད། སེམས་ཅན་འདི་དག་ལ་བརྟེན་ནས། སེམས་ཅན་འདི་དག་ཉིད་ལ་བརྟེན་ནས་བདག་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་རོ་ཞེས་པའི་བཀའ་དྲིན་ཆེན་པོ་ཡིན། ཨེ་མ། མི་ལ་རས་པས་གསུང་གི་འདུག་ཨེ་མ་སེམས་ཅན་མེད་ན་དུས་གསུམ་སངས་རྒྱས་གང་ན་ཡོད་རེད་ཟེར་དེ་རེད། ཨེ་མ་སེམས་ཅན་མེད་ན་དེ་ནི་དུས་གསུམ་སངས་རྒྱས་སྐོར་ཡོད་མ་རེད་ཟེར་བ་རེད། སངས་རྒྱས་ཡོང་ཡ་དེ་སེམས་ཅན་བཀའ་དྲིན་རེད་དེ་ཡོད་རེད་ཟེར་བ་རེད། བྱས་ཙང་སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་རེད་དེ་ཡོད་རེད། དེ་རིང་བསམ་གཏོང་སྟངས་འདྲ་བོ་ཡག་པོ་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་སེམས་ཅན་འདི་དག་ཉིད་ལ་བརྟེན་ནས་བདག་མ་འོངས་པ་ན་སངས་རྒྱས་པ་ཉིད་དུ་འགྱུར་རོ་ཞེས་དྲང་ཞིང་ཟེར་ན། དེ་འདྲའི་བསམ་བློ་བཏང་ནས། དེ་འདྲའི་བསམ་བློ་བཏང་ནས་དེ་ནས་དྲང་ཞིང་ཟེར་ན་སེམས་ཅན་ལ་སྐྱོན་མི་ལྟ། སེམས་ཅན་ལ་བྱམས་པའི་སེམས་ཀྱི་ཚུལ་གྱི་སྒོ་ནས་ཨ་ནི་ལྟ་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་ལ་བུ་སྟོན་གྱིས་དཔེ་ཅིག་བཞག་འདུག་ཨ་ནི། ཁ་སྐོམ་བསྡད་མཁན་མི་གཅིག་དཔེ་མི་སྲིད་ཀྱི་བྱེ་ཐང་ལ་འགྲོ་འགྲོ་འགྲོ་ཁ་སྐོམ་བསྡད་མཁན་མི་དེ་གིས་ཆུ་གྲང་མོ་འདོད་དགོས་རེད་ཟེར་རེད། དེ་ནས་ཁ་སྐོམ་པ་ཆུ་གྲང་མོ་འདོད་པ་ནང་བཞིན་ཨ་ནི་སེམས་ཅན་ལ་ལྟ་བའི་ལྟ་སྟངས་དང་དེ་འདྲ་ཞིག་དགོས་ཀྱི་ཡོད་རེད་གསུངས་འདུག་བྱས་ཙང་སེམས་ཅན་གྱིས་རང་གི་མིག་གི་ཡུལ་དུ་མཐོང་སོང་ན། སེམས་ཅན་འདི་དངོས་གནས་དྲང་གནས་ང་ལ་བཀའ་དྲིན་ཆེན་པོ་ཡིན་བསམ་དགོས་ཡོད་རེད་མ་གཏོགས། སེམས་ཅན་འདི་སླེབས་སོང་། ད་ནི་འདི་ལ་འདི་བ་ཕྱུགས་རེད་འདུག་ལྟས་ངན་ཁོ་བསྟན་བཤིག་གླེན་ཞིང་གཏི་མུག་པ་ཡིན་ཟེར་བའི་ཁོའི་སྐྱོན་དེ་ལྟ་རྒྱུ་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་སེམས་ཅན་གྱིས་མཐོང་སོང་ན་འདི་སེམས་ཅན་བ་ཕྱུགས་འདྲ་བོ་དེ་བཀའ་དྲིན་ཆེན་པོ་བྱེད་མཁན་ཅིག་རེད། ཁོ་ལ་བརྟེན་ནས་ང་མ་འོངས་པ་ན་སངས་རྒྱས་འགྲོ་གི་རེད་བསམ་ནས་ཨ་ནི་དྲང་ཞིང་བྱམས་པའི་སེམས་ཀྱི་སྒོ་ནས་ལྟ་དགོས་ཡོད་རེད་ཅེས་པ་རེད། ད་དེ་ས་བཅད་དེ་རེད་བ། ག་སོ་རེད། འདི་བར་དུ་དེ་འདི་བཤད་པ་རེད། སྤྱིར་བཏང་གི་བྱ་བ་བྱེད་པ་ལ། སྤྱིར་བཏང་བྱ་བ་བྱེད་པ་ལ་དགོས་པའི་སྤྱོད་པ་དང་དུ་བཤད་པ་རེད། ད་ཁྱད་པར་དུ་དགེ་བ་སྒྲུབ་པའི་སྤྱོད་པ་དེ། སྤྱིར་བཏང་ནས་ལས་ཀ་ག་འདྲས་ཅིག་བྱས་སོང་ན་གི། ལས་ཀ་ག་འདྲས་བྱས་པ་ཡིན་ན་དེའི་སྐབས་དགོས་ཡས་ཀྱི་སྤྱོད་ལམ་དེ་སྐོར་ཤེས་དགོས་རེད། སྤྱིར་བཏང་ནས་ཨ་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲས་བྱས་པ་ཡིན་ན་དེའི་སྐབས་སུ་དགོས་ཡས་ཀྱི་སྤྱོད་ལམ་དུ་བཤད་པ་རེད། ད་དགེ་བ་སྒྲུབ་པའི་སྐབས་ཀྱི་སྤྱོད་ལམ་དེ་ཚོར་འདི་ས་བཅད་གཉིས་པ་དེ། ས་བཅད་གཉིས་པར་ཡི་གེ་ཡོང་འདུག་བ། སྤྱིར་བྱ་བ་ཐམས་ཅད་ལ་འཇུག་པའི་སྤྱོད་པ། ཁྱད་པར་དུ་དགེ་བ་སྒྲུབ་པའི་སྤྱོད་པ། ཨ་ནི་སེམས་ཅན་གཞན་མ་དད་པར་གྱུར་པའི་སྤྱོད་པ་སྤོང་བ། དེ་ཡོང་མ་དད་པར་གྱུར་རྨི་ལམ་གྱི་ཡུལ་བཟུང་བའི་ཚུལ་ལུགས་ས་བཅད་བཞི་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་ད་གཉིས་པ། ཁྱད་པར་དུ་དགེ་བ་ལ་འཇུག་པའི་སྤྱོད་པ་ཟེར་དེ་རེད། དེ་ལ་ས་བཅད་གཉིས། རང་གིས་སྒྲུབ་ཚུལ། གཞན་ལ་ཕན་འདོགས་ཚུལ་ཟེར་དུ་བ། རང་གིས་དགེ་བ་སྒྲུབ་ཚུལ། ཨ་ནི་གཞན་ལ་ཕན་འདོགས་ཚུལ་ཟེར་ས་བཅད་གཉིས། དང་གི་རང་གིས་དགེ་བ་སྒྲུབ་ཚུལ་དེ་ལ་ས་བཅད་གསུམ། བསྒྲུབ་བྱ་དགེ་བ་སྟོབས་ལྡན་བཤད་པ། སྒྲུབ་ཚུལ། མཆོག་དམན་གྱི་དགེ་བ་ཡི་དགེ་བ་མཆོག་དམན་ལ་བླང་དོར་བྱེད་པའི་སྐོར་བཤད་པ་ཟེར། དེ་བཤད་གསུམ་ཡོད་རེད། ད་གསུམ་ཡོད་པ་ནི་ད་དང་པོ་དེ་རེད། ད་དགེ་བ་སྟོབས། བསྒྲུབ་བྱ་དགེ་བ་སྟོབས་ལྡན། དགེ་བ་ཆེན་པོ་དེ་རང་གིས་ག་དུས་བསྒྲུབ་ན་ཡང་དགེ་བ་རྒྱ་ཆེན་པོ་སྒྲུབ་པའི་ཐབས་ཤེས་བྱེད་དགོས་རེད་ཟེར། མདོར་ན་དེ་རེད། དགེ་བ་ཤུགས་ཆེན་པོ་དེ་ཚོ་བསགས་པའི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་དགེ་བ་ཤུགས་ཆེན་པོ་གང་དང་གང་ལ་བརྟེན་ནས་བསགས་ཀྱི་ཡོད་རེད་དེ་བཤད་ཀྱི་འདུག་བ། དེ་རེད། བསྒྲུབ་བྱ་དགེ་བ་སྟོབས་ལྡན་བཤད་པ་ཟེར། དེ་ནི་བྱང་ཆུབ་སེམས་དཔས་བསྒྲུབ་པར་བྱ་བའི་དགེ་བ་སྟོབས་ལྡན་དེ་བཤད་པ། དགེ་བ་ཆེན་པོ་དེ་བཤད་པ་རེད། རྟག་པར་མངོན་ཞེན་གྱིས་བླངས་དང་། གཉེན་པོ་ཡིས་ནི་བླང་བ་ཉིད། ཡོན་ཏན་དང་ནི་ཕན་འདོགས་ཤིང་། སྡུག་བསྔལ་བ་ལ་དགེ་ཆེན་འགྱུར་རོ་ཟེར་འདི་བཤད་པ་རེད། བསྒྲུབ་བྱ་དགེ་བ་སྟོབས་ལྡན་ཟེར་ཏེ། རྟག་པར་ཟེར་ན། རྟག་པར་མངོན་ཞེན་གྱིས་བླངས་པ། རྟག་པར་ཟེར་ན་ག་དུས་ཡིན་ན་ཡང་། ག་དུས་ཡིན་ན་ཡང་དེ་ལྟ་བུའི་དགེ་བ་དེ་བྱེད་དགོས་བསམ་བཞག་པའི་དགེ་བ་དེ། དེ་ནི་བྱས་པ་ཡིན་ན་དེ་དགེ་བ་ཆེན་པོ་རེད་དེ་ཆགས་ཀྱི་ཡོད་རེད་ཟེར་བ་རེད། དེ་གལ་ཆེན་པོ་ཡིན་ས་རེད། བསམ་བློའི་ནང་བཏང་སྟངས་ཅིག་རེད་བ། རྟག་པར་ཟེར་དུས་ག་དུས་ཡིན་ན་ཡང་། དཔེར་ན་ང་ཚོ་རྒྱུན་ཆགས་གསུམ་པའི་ཁ་འདོན་འདྲ་བོ་ཅིག་དེ་རྒྱུན་ཆགས་གསུམ་པའི་ཁ་འདོན་འདྲ་བོ་ད་རྟག་ཏུ་བྱས་བསྡད་པའི་ག་དུས་ཡིན་ན་ཡང་བྱེད་དགོས་བསམ་པའི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི་རྒྱུན་ཆགས་གསུམ་པའི་ཁ་འདོན་གཅིག་འདོན་ན་ཡང་ཁོ་དགེ་བ་ཆེན་པོ་ཆགས་འགྲོ་གི་ཡོད་ས་རེད། དེ་བསམ་བློ་གཏོང་སྟངས་འདྲ་བོ་རེད། དགེ་བ་གཅིག་ག་དུས་ཡིན་ན་ད་རྟག་ཏུ་ངས་བྱེད་དགོས་བསམ་བསམ་གྱི་ཐོག་ནས་ཨ་ནི་ཡོད་པའི་སྟེང་ནས་དགེ་བ་གཅིག་བྱས་པ་ཡིན་ན་དགེ་བ་དེ་ཁོ་བསམ་དགེ་བ་དེ་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་ས་རེད། མངོན་ཞེན་གྱིས་བླངས་ཟེར། མངོན་ཞེན་ཟེར། དགེ་བ་བྱེད་འདོད་ཀྱི་བསམ་བློ་དཔེ་མི་སྲིད་ཤུགས་ཆེན་པོའི་སྒོ་ནས་མངོན་ཞེན་གྱིས་བླངས། མངོན་ཞེན་གྱིས་བླངས་པ་ཟེར་ན། དགེ་བ་བྱེད་འདོད་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྟེང་ནས་ ཨ་ནི་དགེ་བ་ཅིག་བྱས་བཞག་པ་ཡིན་ན་དེ་དགེ་བ་དེ་དགེ་བ་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་ས་རེད། དེ་འདྲའི་དགེ་བ་རྒྱ་ཆེན་པོ་གཉིས་བྱས། གཉེན་པོ་ཡིས་བླང་བའི་གཉེན་པོ་ཡིས་བླང་བ་ཉིད་ཟེར་ན། དེ་ནས་དེ་མི་མཐུན་ཕྱོགས། མི་མཐུན་ཕྱོགས་དཔེར་ན་མི་དགེ་བ་དེ་ཏན་ཏན་ཁོ་རང་མར་སྤང་ཐུབ་མཁན་གྱི་ཨ་ནི་གཉེན་པོ་བསྟེན་ནས་བསགས་པའི་དགེ་བ་དེ་ཡང་དགེ་བ་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་ས་རེད། དེ་ནས་ཡོན་ཏན་གྱི་ཞིང་སངས་རྒྱས་ལ། དེ་ནས་སངས་རྒྱས་ལ་དེ་ནས་མཆོད་པ་ཕུལ་བ་ལ་སོགས་པའི་ལས་ཀ་ག་འདྲ་བྱས་པ་ན་ཡང་དགེ་བ་རྒྱ་ཆེན་པོ་བསགས་འགྲོ་གི་ཡོད་ས་རེད། དེ་ཡོན་ཏན་གྱི་ཞིང་རེད་བ། དེ་ནས་ཡོན་ཏན་གྱི་ཞིང་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཕྱག་འཚལ་བ་ལ་སོགས་པའི་དགེ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཨ་ནི་དགེ་བ་རྒྱ་ཆེན་པོ། གཞན་དག་མེད་ན་སངས་རྒྱས་སངས་རྒྱས་ལབ་ནས་དེ་ཙམ་གྱིས་འགྲིག་གི་ཡོད་ས་རེད། ཁོ་སངས་རྒྱས་སངས་རྒྱས་ཟེར་ཁ་ནས་ལབ་ཐུབ་ནས་དེ་གི་དཔེ་མི་སྲིད་དགེ་བ་རྒྱ་ཆེན་པོ་ཡོད་རེད་ཟེར་འདུག་ཁོ་ཡུལ་དེ་ཁྱད་པར་རེད། ཡུལ་དེ་ཡོན་ཏན་གྱི་ཞིང་དེ་དགེ་བ་བསགས་པའི་ཡུལ་ཕུན་སུམ་ཚོགས་པ་རེད་དོ། དགེ་བ་བསགས་པའི་ཡུལ་ཡོད་ནས་མེད་ནས་ཅིག་རེད་དེ་རེད། བྱས་ཙང་། སངས་རྒྱས་སངས་རྒྱས་ཞེས་ཁ་ནས་བརྗོད་པ་བྱས་པ་ཡིན་ན་ཡང་དགེ་བ་རྒྱ་ཆེན་པོ་བསགས་འགྲོ་གི་ཡོད་ས་རེད། ཁོ་ཡུལ་དགེ་བ་བསགས་སའི་ཡུལ་དེ་ཡོན་ཏན་གྱི་ཞིང་ཡིན་དུས། དེ་ནས་རེད། དེ་ནས་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་ན་ཡིན་ན་ཡིན། གལ་སྲིད་མེ་ཏོག་དངོས་སུ་མ་རག་ན་ཡང་སེམས་ཀྱིས་སྤྲུལ་ནས་ཕུལ་ན་ཡང་འགྲིག་གི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཕྱོགས་བཅུའི་ནམ་མཁའ་གནས་པའི་ཕྱོགས་བཅུའི་ཞིང་ལ་བདག་པོ་མེད་པའི་མེ་ཏོག་ཐམས་ཅད་ངས་ཕུལ་བཞག་གི་ཡིན་ཟེར་སེམས་ནས་དྲན་ནས་ཕུལ་བ་ཡིན་ན་ཡང་འགྲིག་གི་ཡོད་རེད། ཕན་ཐོགས་པའི་ཞིང་ཕ་མ་གཉིས་རེད། རང་ལ་ཚེ་འདིར་ཕན་ཐོགས་པའི་ཞིང་ཕ་མ་གཉིས་པོ་ལ་ཨ་ནི་དེ་ག་སོ་རེད། ད་དེ་ནས་ཞབས་ཕྱི་ཞུས་པ་ལ་སོགས་པའི་ལས་ཀ་བྱས་པ་ཡིན་ན་དེ་ཡང་དགེ་བ་རྒྱ་ཆེན་པོ་རེད་ཟེར་བ་རེད། སྡུག་བསྔལ་བའི་ཞིང་དེ་ནད་པ་རེད། ད་སྡུག་བསྔལ་བའི་ཞིང་ནད་པ། ནད་པ་ལ་རོགས་པ་བྱེད་ཐུབ་པ་ཡིན་ན་དེ་དགེ་བ་རྒྱ་ཆེན་པོ་རེད། བྱས་ཙང་ཡོན་ཏན་གྱི་ཞིང་སངས་རྒྱས། ཕན་ཐོགས་པའི་ཞིང་ཕ་མ། སྡུག་བསྔལ་ཞིང་ནད་པ་ལ་བརྟེན་ནས་བསགས་པའི་དགེ་བ་དེ་དགེ་བ་རྒྱ་ཆེན་པོ་གྱུར་ཟེར་བ་རེད། བྱས་ཙང་ད་བསྒྲུབ་བྱ་དགེ་བ་རྒྱ་ཆེན་པོ་འདི་ཚོ་རེད་ཞེས་པ་རེད། དེ་རེད་བ། ག་སོ་རེད། རང་གི་དགེ་བ་སྒྲུབ་ཚུལ་ཟེར་ན་བྱང་ཆུབ་སེམས་དཔའ་རང་གི་དགེ་བ་སྒྲུབ་པའི་ཚུལ་ཤེས་དགོས་རེད་བ། རང་བྱང་ཆུབ་སེམས་དཔའ་གི་དགེ་བ་སྒྲུབ་ན་དགེ་བ་རྒྱ་ཆེན་པོ་རྐྱང་རྐྱང་སྒྲུབ་དགོས་ཡོད་རེད། དེ་དགེ་བ་རྒྱ་ཆེན་པོ་ག་གི་ག་གི་རེད་ཟེར་ན་འདི་ཚོ་རེད། ག་དུས་ཡིན་ན་ཡང་བྱེད་དགོས་བསམ་བསམ་གྱི་ཐོག་ནས་བྱེད་པའི་དགེ་བ་ཅིག་དེ་དགེ་བ་རྒྱ་ཆེན་པོ། ད་ནི་བྱེད་པའི་སྐབས་སུ་དངོས་གནས་དྲང་གནས་ཀྱི་བྱེད་འདོད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་དགེ་བ་ཅིག་བསགས་བཞག་པ་ཡིན་ན་དེ་ཡང་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་ས་རེད། དཔེར་ན་ང་ཚོ་ཀྱེ་རྡོར་གྱི་ཁ་འདོན་འདྲ་བོ་ཅིག་དངོས་གནས་དྲང་གནས་ཀྱེ་རྡོར་ཁ་འདོན་དེ་འདོན་དགོས་ཡ་འདྲ་བོ་རེད། དཔེ་མི་སྲིད་ཀྱི་འདོན་འདོད། ཀྱེ་རྡོར་ཁ་འདོན་འདོད་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པའི་སྟེང་ནས་འདོན་ན་དགེ་བ་རྒྱ་ཆེན་པོ་བསགས་འགྲོ་གི་ཡོད་རེད་ཟེར་བ་རེད། འོ་ད་ས་བཅད་གཉིས་པ་དེ་དེ་ནས་ད་དགེ་བ་རྒྱ་ཆེན་པོ་དེ་སྒྲུབ་པའི་སྒྲུབ་ཚུལ་ཅིག་རེད། གཉིས་པ་སྒྲུབ་ཚུལ། ད་སྒྲུབ་སྟངས། དགེ་བ་རྒྱ་ཆེན་པོ་ཅིག་ག་འདྲ་ཅིག་སྒྲུབ་དགོས་སྒྲུབ་སྟངས་འདྲ་བོ་ཤེས་དགོས་རེད་བ། མཁས་ཤིང་དང་ལྡན། མཁས་ཤིང་དང་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པ་མེད་པར་ལྟོས་པར་བྱ་བ་མ་ཡིན་ནོ་ཞེས་པ་སྟེ། མཁས་ཤིང་དང་དང་ལྡན་བྱས་ནས། དང་དང་ཟེར་དུས་ཁ་ཤས་ལ་ཡོད་ས་མ་རེད། ཁ་ཤས་ལ་ཡོད་རེད་གསུངས། བུ་སྟོན་གྱིས། རྒྱ་དཔེ་དེ་ཚོ་ལ་སྣ་ཚོགས་ཡོད་ས་རེད། བྱས་ཙང་དེ་མཁས་ཤིང་ཟེར་ན། དགེ་བ་རྒྱ་ཆེན་པོ་བསགས་སྟངས་ལ་མཁས་པ་དགོས་རེད་ད། མདོར་ན་དགེ་བ་རྒྱ་ཆེན་པོ་གསོག་པའི་གསོག་སྟངས་དེ་གང་དང་གང་ཡིན་པ་ལ་དངོས་གནས་དྲང་གནས་མཁས་པ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དང་དང་ཟེར་ཏེ་ཡོད་པའི་དབང་དུ་བྱས་པ་ཡིན་ན། དེ་ལ་དོན་དུ་དང་དང་དེ་ཡོད་པའི་དབང་དུ་བྱས་ན་ལེ་ལོ་མེད་པའི་དོན་དག་དང་དང་ལྡན་བྱས་ནས། ལེ་ལོ་མེད་པའི་བརྩོན་འགྲུས་དང་ལྡན་པར་བྱས་ནས་ཞེས་པའི་དོན་དག་རེད་ཟེར་བ་རེད། ཨ་ནི་ཡང་ན་དང་དང་ཚེ་ཚ་ལ་ཚ་ཡིར་དགའ་བ་འདུག་ཨ། དགའ་བ་དང་ལྡན། མཁས་ཤིང་དགའ་བ་ལྡན་བྱས་ནས་འདུག་དགའ་བ་ཡོད་པས་ན་ང་རང་ཚོ་ད་ལྟ་འགྲེལ་པའི་ནང་ལ་དགའ་བ་འདུག་ཨ། ཨ་ནི་དགེ་བ་རྒྱ་ཆེན་པོ་བསགས་སྟངས་ལ་མཁས་པ། དགེ་བ་རྒྱ་ཆེན་པོ་བསགས་རྒྱུ་ལ་དགའ་བ། དགེ་བ་རྒྱ་ཆེན་པོ་བསགས་ཡ་ལ་དགའ་བ་དང་བཅས་པ་ལྡན་པར་བྱས་ནས་ཟེར་བ་རེད། དེ་ནས་རང་དང་གཞན་གྱི་དོན། རང་དང་གཞན་གྱི་དོན་དུ་གྱུར་པའི་དགེ་བའི་ལས་རྣམས་ལ་ཆོས་སྤོང་བའི་སྡིག་པ་བསགས་ཀྱི་རེད་ཟེར་བ་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ་ཟེར་ནས་ད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ་ཟེར་ན། ཆོས་རྒྱ་ཆེན་པོ། ཆོས་གཏིང་ཟབ་པོ། ཆོས་རྒྱ་ཆེན་པོ་བཤད་ས་དེ་འདྲ་ལ་ཟེར་བ་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ་ཟེར་ན། ཆོས་རྒྱ་ཆེན་པོ་བཤད་ས་ཡིན་པ། ཆོས་གཏིང་ཟབ་པོ་བཤད་ས་ཡིན་པ་དེ་འདྲ་ལ་ཡང་དམན་པའི་ཆོས་ཡོད་ཟེར་ན། དེ་ནི་ཐེག་པ་དམན་པའི་ཆོས་དེ་འདྲ་བཤད་ནས། དེ་ནི་སྦྱར་མི་བྱ་ཟེར། ཐེག་དམན་གྱི་ལམ་ཉམས་ལེན་བྱེད་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། མདོར་ན་རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ་ཟེར་ན་ཐེག་པ་ཆེན་པོའི་ཆོས་བཤད་ས་དེ་འདྲ་ལ་ཟེར་བ་རེད། ཐེག་པ་ཆེན་པོའི་ཆོས་བཤད་ས་ཡིན་པ་ལ། དེ་ནི་ཐེག་ཆེན་གྱི་ཆོས་མ་བཤད་པར་བྱས་ནས་དེ་ལ་དམན་པའི་ཆོས་ཟེར། ཐེག་དམན་གྱི་ཆོས་བཤད་ནས་སྦྱར་མི་བྱ་ཟེར། ཐེག་དམན་གྱི་ལམ་ཉམས་སུ་ལེན་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། སྤྱོད་པ་ཡོངས་སུ་དོར་མི་བྱ་ཟེར། དེ་ནི། བྱས་ཙང་དེ་ཡིན་དུས་གང་ལ། ཆོས་བཤད་ས་དེ་ཐེག་པ་ཆེན་པོའི་ཆོས་བཤད་ས་ཡིན་ན་ད་དེ་ལ་ཐེག་ཆེན་གྱི་ཆོས་བཤད་ནས་དེ་ནི་སེམས་ཅན་ལ་ཕན་བཏགས་དགོས་ཀྱི་ཡོད་རེད་ཟེར་བ་རེད། སྤྱོད་པ་ཡོངས་སུ་དོར་མི་བྱ་ཟེར་དུས་གང་ལ་དེ་སོ་སོའི་ཉམས་ལེན་བྱེད་ཀྱི་སྡོམ་པ་དེ་ག་དུས་ཡིན་ན་ཡང་ཆོས་བཤད་པའི་སྐབས་སུ་ཨ་ནི་རང་གི་ཉམས་ལེན་བྱེད་ཀྱི་ཆོས་ཉམས་ལེན་རྩ་བ་དེ་སྡོམ་པ་རེད། སོ་ཐར་གྱི་སྡོམ་པ་ལ་སྡོམ་པ་དེ་ཡོངས་སུ་དོར་མི་བྱ། རྩ་བ་ནས་ཨ་ནི་སྤོང་རུང་གི་མ་རེད། ཨ་ནི་སྤོང་ན་འགྲིག་གི་མ་རེད་ཅེས་པའི་ཐབས་ཤེས་ཐོག་ནས་ཆོས་བཤད་དགོས་ཡོད་རེད་ཟེར་བ་རེད། འདི་སྡོམ་པ་དེ་མེད་སོང་ན་དེ་ནི་རྨང་གཞི་མེད་པ་ཡིན་དུས་ད་དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་དེ་ནི་དེ་ག་ཚོད་གོ་སྐབས་འདྲ་བོ་དེ་ཡོད་མ་རེད་ཅེས་བཤད་དགོས་ཡོད་རེད་ཟེར་བ། བྱས་ཙང་ཆོས་བཤད་ས་དེ་ཚོ་གང་ལྟར་ཡང་རང་གི་རྒྱུད་ལ་ཡོད་པའི་སྡོམ་པ་དེ་རྟག་ཏུ་ཡོད་པའི་ཐབས་ཤེས་མ་གཏོགས་དེ་འདི་མེད་པར་འགྲོ་ཡས་ཀྱི་ཐབས་ཤེས་འདྲ་བོ་དེ་སྟོན་རྒྱུ་ཡོད་མ་རེད་ཟེར། ག་དུས་ཡིན་ན་ཡང་སྡོམ་པ་དེ་སྲུང་བའི་ཚུལ་གལ་ཆེན་པོ་རེད། སྡོམ་པ་གཡུག་རུང་གི་མ་རེད་ཅེས་ཆོས་བཤད་དགོས་རེད་ཟེར་བ་རེད། མདོ་དང་སྔགས་ཀྱིས་འདྲིད་མི་བྱ་ཟེར། འོ་ད་སྡོམ་པ་མེད་ན་ཡང་འགྲིག་གི་རེད། མདོ་བྱང་ཆུབ་སེམས་ལ་སོགས་ཉམས་ལེན་བྱེད། སྔགས་ཀྱི་བསྐྱེད་རིམ་རྫོགས་རིམ་ལ་སོགས་པ་ཉམས་ལེན་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཅེས་འདྲིད་མི་བྱ། དེ་འདྲའི་མགོ་སྐོར་བཏང་བའི་ཆོས་དེ་རིགས་བཤད་རྒྱུ་ཡོད་མ་རེད་ཟེར་བ་རེད། བྱས་ཙང་མདོ་དང་སྔགས་ཀྱིས་འདྲིད་མི་བྱ་ཟེར་དུས་སྡོམ་པ་མེད་ན་ཡང་འགྲིག་གི་རེད། གང་ཡོད་མ་རེད། དེ་ནི་སྡོམ་པ་མེད་བཞིན་དུ་མདོ་ཉམས་ལེན་བྱེད་པ་དང་སྔགས་ཉམས་ལེན་བྱེད་པ་ཡིན་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་ཅེས་ནི་འདྲིད་མི་བྱ། དེ་འདྲའི་ཆོས་བཤད་ནས་མགོ་སྐོར་བཏང་རྒྱུ་ཡོད་མ་རེད་ཟེར་བ་རེད། དེ་མགོ་སྐོར་གྱི་ཆོས་དེ་ནི་བཤད་རུང་གི་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་མ་ཡིན་པ། དེ་ནི་སྡོམ་པ་རྩ་བ་ལ་བཞག་པའི་སྒོ་ནས་མདོ་སྔགས་ཀྱི་ཆོས་ཉམས་ལེན་བྱས་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་བའི་ཆོས་དེ་བཤད་དགོས་རེད། འདི་བཤད་ན་སེམས་ཅན་ལ་ཆོས་ཀྱི་ཐོག་ནས་ཕན་བཏགས་ཀྱི་ཡོད་རེད་ཟེར་བ་རེད།